རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་ར་ཏཱ་ལ་གི་རིགས་ཡིན་གཅིག་མིན་གཅིག་ཏཱ་ལའི་ཆ་ཚང་ཟིག་མ་བརྒྱབ་ན་རྗེས་མ་ཡང་མི་གཅིག་པ་འདིའི་སྒང་ལ་ལྟ་དགོས་བསྡད་ན་ཡང་ཆ་མ་ཚང་ན་ཡག་པོ་ཡོད་མ་རེད། འོ་དེ་གལ་ཆེ་ཤོས་ཅིག་པར་རྒྱག་ཡ། དེ་རྗེས་མ་ང་ཚོ་འདིར་ནི་འཛིན་གྲྭ་འདིར་ནི་འདི་བྱེད་ཐུབ་ཀྱི་ཡོད་མེད་གང་ཤེས་ཧ་གོ་མ་རེད། སྨན་རྩིས་ཁང་འདྲ་བོ་དེ་གཞན་པ་ཟིག་གི་གོ་སྒྲིག་མ་བྱས་ན་ང་ཚོ་བྱེད་ཐུབ་ཀྱི་མ་རེད། དེ་བྱེད་དུས་ཆ་ཚང་ཟིག་བཅུག་ཐུབ་ན་དཔེ་ཡག་པོ་ཡོང་གི་རེད་བསམ་ནི། ན་ནིང་ཡང་དེ་བྱས་རེད། ད་ན་ནིང་ཡང་ཆ་ཚང་མང་ཆེ་ཟིག་འཕྲོ་བརླག་འགྲོ་འདུག་ཨོ་ཡ་ཡ། ད་ང་ཚོ་འདི་བྱས་ཁ་སང་ལག་པ་གི་སྲིབ་རྩ་གསུམ་དེ་ཁ་སང་འགྲོ་ཚར་བ་བྱས། ད་ལག་པ་གི་བདག་རྩ་གསུམ་གི་འགོ་བཙུགས་ཡ་བྱས། དང་པོ་ཡིན་ཟིག་གི་འདི་བྱས་ཀ་བདག་ཆེན་རླུང་རྩ་ཡིན་པ་བྱས། དེ་དང་པོ་ད་ང་ཚོ་རླུང་གསང་ཟིག་དང་པོ་ཡིན་ཟིག་གི་མཛུབ་མོ་གི་གཡས་ཟུར་གི་སེན་རྩ་ནས་འགོ་བཙུགས་དགོས་པ་བྱས། གཉིས་པ་དང་གསུམ་པ་ཡིན་ཙང་ང་ཚོ་འདི་ག་ལ་གོ་རུ་མཛུ་གུ་གི་ཚིགས་ཀྱི་ཡོད་ར། ཨོ་དེའི་མདུན་གྱི་འདི་ཅི་ནི་པར་བརྐྱངས་ཡོང་དུས་འདིའི་མདུན་གྱི་གཉེར་མ་གི་རྩེ་དེ་ཡིན་ཙང་གི་འདི་ཅི་གཉིས་པ་དེ་བྱས། རྒྱབ་ལོགས་ཀྱི་གཉེར་མ་རྩེ་དེ་ཡིན་ཙང་གི་གསུམ་པ་དེ་བྱས། ང་ཚོ་འདིའི་རྒྱུ་མ་གི་གསང་རྩ་སྟངས་དང་ཁོ་གཉིས་ཀ་འདྲ་བོ་རེད། ད་གང་ལྟར་འདིའི་མཐུར་ཚིགས་ཀྱི་གཉིས་པ་དེ་མདུན་ལ་ཡོད་པ་བྱས། གསུམ་པ་དེ་རྒྱབ་ལོགས་ལ་ཡོད་པ་བྱས། བཞི་བ་དེ་ཡིན་ཙང་ང་ཚོ་འདི་ནི་གི་མཛུབ་མོ་གི་ཡིན་ཙང་གི་མཐུར་རུས་གི་དཀྱིལ་ལ་ཡིན་པ་བྱས། དེར་ནི་ལག་པ་ཚུར་བཙིར་ཡོང་དུས་འདིའི་དཀར་ཤ་གི་ཡར་འདིའི་མཐོ་ཤོས་དེ་ས་ལ་ཡོད་པ་བྱས། དེ་ནས་ཡང་རྩ་སྟངས་གཞན་པ་དེ་ང་ཚོ་འདིར་ནི་མཐེ་བོང་ལག་པ་གཞན་པ་གི་མཐེ་བོང་གི་གཉེར་མ་དེ་འདིའི་དཀར་ཤ་གི་དེ་ལ་བཞག་དེ་ནས་ཡར་བཙིར་ཡོང་དུས་མཛུབ་མོ་གི་རྩེ་ག་བ་སླེབས་གི་འདུག་ན་ད་ག་རང་འདི་རེད། རླུང་གསང་བཞི་བ་དེ་རེད། དེ་ནས་ལྔ་བ་དེ་ཡིན་ཙང་གི་ད་ཅི་ཞུ་བ་ནང་བཞིན་མཐེ་བོང་ཚུར་འདི་ནི་བཀུག་བསྡད་ནི་ར་གི་འདི་ཀོང་ཀོང་དེའི་ནང་ལ་ཡིན་པ་བྱས། ཀོང་ཀོང་དེ་དཀྱིལ་ལ་ཡོད་པ་བྱས། དེ་ནས་དེའི་གཞུག་གུ་དེ་ལྔ་བ་གི་གཞུག་གུ་དེ་11་དེ་དང་པོ་བཙལ་དགོས་རེད། དེའི་གཞུག་དུས་གྲུ་མོ་གི་གཉེར་མ་གི་གྲུ་མོ་བཀུག་ཡོང་དུས་དེའི་སྒང་གི་གཉེར་མ་སྟེང་ཟུར་གི་གཉེར་མ་གི་རྩེ་ལ་11་དེ་ཡོད་པ་བྱས། ད་རླུང་གསང་11་དང་རླུང་གསང་ལྔ་བ་གཉིས་ཀྱི་བར་རུ་དེ་ཐིག་ཟིག་འཐེན་པ་དེ་ཡིན་ཙང་གི་འདིའི་རླུང་རྩ་གི་རྒྱུ་ལམ་དེ་བྱས། དེ་ནས་རླུང་གསང་ལྔ་བ་ནས་ཡར་ཚོན་གསུམ་དྲུག་པ་བྱས། དེ་ནས་ཡར་ཚོན་ལྔ་བྱས་ན་གི་བདུན་པ་དེ་བྱས། ད་བརྒྱད་པ་དགུ་བ་སོགས་འདི་ནས་མར་བཙལ་དགོས་པ་བྱས། ད་འདིའི་རླུང་གསང་11་ནས་ཐུར་དེ་ཡིན་ཙང་གི་འདིའི་ཚོན་བཞི་ཡིན་ཙང་གི་བརྒྱད་པ་བྱས། དེ་ནས་མར་ཚོན་གསུམ་བྱས་ན་དགུ་བ་བྱས། དེ་ནས་མར་ཚོན་གཉིས་བྱས་ན་10་བ་བྱས། ད་12་དེ་ཡིན་ཙང་གི་ང་ཚོ་11་ནས་ཡར་ཚོན་གང་དེ་ཡང་དཔུང་པ་དཔུང་རུས་ཀྱི་མདུན་ལ་ཕར་རྒྱབ་ལོགས་ལ་བལྟས་སུ་འགྲོ་དགོས་ཀྱི་རེད། དཔུང་རུས་ཀྱི་མདུན་རང་ལ་ཡོད་པ་རེད། དེ་ནས་དེའི་གཞུག་གུ་དེ་ཡིན་ཙང་ང་ཚོ་འདི་རླུང་གསང་15་དེ་བཙལ་དགོས་ཀྱི་ཡོད་པ་བྱས། ད་འདི་ནི་དཔུང་ཚོམ་ལ་ཡོད་རེད། དེ་བྱས་ནས་ད་དེ་ནི་ལག་པ་ཡར་བཀྱག་ཡོང་དུས་ང་ཚོ་འདིར་དཔུང་ཚོམ་ལ་ཡིན་ཙང་གི་གཉེར་མ་གི་ནང་ཀོང་ཀོང་གཉིས་ཡོང་གི་རེད། ཀོང་ཀོང་མདུན་མ་དེའི་ནང་ལ་ང་ཚོ་འདི་ཡོད་རེད། རླུང་གསང་15་དེ་ཡོད་པ་བྱས། ད་རླུང་གསང་དང་15་དང་11་གཉིས་ཀྱི་བར་ལ་ཐིག་འཐེན་པ་གི། རླུང་གསང་11་ནས་ཡར་གྱེན་དུ་ཚོན་གསུམ་བྱས་ན་འདི་13་དེ་རེད། ད་རླུང་གསང་11་གི་ཁ་ཐུག་བྱས་ང་ཚོ་ལུག་གཞུག་གི་ང་ཚོ་དཔུང་ཤ་ལུག་གཞུག་གི་ཡོད་ར། མཇུག་དེ་ད་རང་འདི་རེད་ལ་14་རེད། ད་15་དེ་ཚོ་ང་ཚོ་འདི་རུས་པ་གཉིས་ཀྱི་མདུན་ད་ཅི་ཞུ་བ་ནང་བཞིན་འདི་ག་ལ་གོ་རེད། སོག་ཡུ་དང་ཕྲག་རུས་གཉིས་ཀྱི་བར་རུ་གི་ཀོང་ཀོང་དེ་ནང་ཡོད་པ་བྱས། 16་བྱས། 18་དེ་ཚོ་གི་འདི་ང་ཚོ་འདི་ཨོལ་མདུད་གི་ཁ་ཐུག་གི་འདི་སྐེ་ཡི་རྒྱང་ཤ་གི་དཀྱིལ་ལ་ཡོད་རེད། དཀྱིལ་ལབ་རུང་རེད། ཡང་ཤ་སྒྲོམ་གི་བར་རུ་དང་ཤ་ཟུར་ལ་ཡོད་རེད། ཤ་སྒྲོམ་གི་ཟུར་ལ། དེ་ནས་མར་འདི་18་ནས་མར་ཐུར་དུ་ཁ་ཐུག་ག་ཚོན་གཅིག་བྱས་ན་རང་བཞིན་གི་ང་ཚོའི་སྐེ་ཡི་རྒྱང་ཤ་གི་རྒྱབ་ལོགས་ལ་འཁེལ་གི་རེད། དེ་འདི་བྱས་17་དེ་བྱས། ད་19་དེ་ཚོ་ང་ཚོ་འདི་བྱས་ག་ལ་གོ་རེ་གོ། རྒྱབ་ཤ་སྲང་26་གི་གཡས་གཡོན་དུ་ཚོན་ཕྱེད་ཀ། ད་20ཐམ་པ་ཡིན་ཙི་གི་སྣ་གཤོག་གི་ཕྱི་ཟུར་འདི་གཉེར་མ་གི་སྒང་ལ་ཡོད་རེད། དེ་ཡིན་པ་བྱས། དེ་ནས་རྒྱུ་མཆོག་གི་གསང་མིག། ལུང་གསང་དང་པོ། བཞི་བ་དང་ལྔ་བ། དྲུག་པ། བདུན་པ། 10པ། 11། 14། 15། 18། 20ཐམ་པ་དེའི་རིགས་དེ་ང་ཚོའི་རྒྱུ་མཆོག་གི་གསང་རེད། ཡ་ཡ། ད་འདི་ང་ཚོ་འདི་འདྲ་སྐར་མ་10། ད་རང་སོ་སོ་རང་གི་དེ་ད་རང་ད་ཅི་རྩ་ལམ་ཡོད་ར། ཤུགས་རྒྱབ་ནས་བསམ་བློ་བཏང་ནས་ཡོད་ར། རྗེས་ལ་ངས་དུས་ནས་སྐར་མ་10ཡིན་ད། དེ་གོང་གི་འཛིན་གྲྭ་འགྲོ་བཞག་གོ་ར་མུ་མཐུད་ནས། ད་ལྟ་ནང་བཞིན་གྱི་ད་ལྟ་ང་ཚོའི་ལུང་གསང་དེ་ད་ཅི་རི་མོ་སྒང་ལ་བཀོད་དེ་བསྟན་པ་ནང་བཞིན་གྱི་འདིའི་རི་མོ་སྒང་ལ་ཡང་ད་རང་དཔེ་གི་གསལ་བོ་འདུག་བ། འདི་ལ་ཡང་ལྟ་ན་དཔེ་ཡག་པོ་འདུག་བ། དེ་ནས་འདིའི་སྒང་ལ་ལྟ་ན་རི་མོ་སྒང་ལ་ལྟ་ཡོང་དུས་ང་ཚོའི་གལ་ཆེ་ཤོས་ཁ་སང་ང་ཚོའི་དེ་དམིགས་བསལ་གྱི་ནི་འདི་ཅི་དེ་ཡིན་པ་ནམ་རྒྱུན་ང་ཚོ་འདི་ལ་དོ་སྣང་ཤུགས་ཆེན་པོ་རང་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའང་རྣམ་པ་ཚོ་མ་འོངས་ལ་སྐར་ཁ་དེར་ལག་ལེན་ཤུགས་ཆེན་པོ་བྱས་ན་འདིའི་རིགས་ལ་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད། ང་ཚོ་རང་ཁོངས་གསང་ལ་ཡ་དང་བར་གསང་དང་ཕྲེང་གསང་ལ་ཡ་དེའི་རིགས་དེ་ཡོད་ར། དེ་དམིགས་བསལ་གྱི་ཁོ་རང་ཚོ་གསང་སོ་སོ་སོ་གི་ཁྱད་ཆོས། བར་གསང་འདི་བར་གསང་གང་ག་གི་ང་ཚོ་ཁ་སང་ལ་ཡིན་པ་བར་གསང་གང་ག་གི་ཤི་ཁ་ལ་གང་ག་གི་ན་དོན་སྣོད་སོ་སོ་གི་ཛ་དྲག་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་རེད། དེ་གཅིག་དེ་ནས་ཕྲེང་གསང་གི་འཛི་གི་དོན་སྣོད་སོ་སོ་དང་ཕྱི་ནང་དུ་འབྲེལ་བ་གི་དོན་དང་སྣོད་གཉིས་ཀ་ལ་ཕན་གྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་ང་ཚོ་འདི་ཡིན་པ་མགོ་གསང་དེ་ད་མྱུར་སྐྱོབ་ཡིན་པ་གཅིག་མྱུར་སྐྱོབ་དང་ཚ་བ་བཅག་ཡག་གཙོ་བོ་བྱས། དེ་ནས་འདི་ཆུང་གསང་ཡིན་ཟེར་གི་དམིགས་བསལ་གྱི་ཚ་བ་བཅག་ཡག་གཙོ་བོ་བྱས། དེ་ནས་འབྲིང་གསང་ཡིན་ངོ་མ་དེ་ན་ག་རེ་ལབ་དགོས་ན་ང་ཚོ་ཅིག་གཟེར་འདྲིལ་ན་ཚ་ཤུགས་ཆེན་པོ་བཏང་ཡག་དང་བེར་གྱི་ཡ་དེ་རིགས་ལ་ཕན་གྱི་རེད་ལབ་གི་རེད། དེ་བཞིན་དུ་གང་ལྟར་ང་ཚོའི་རྩ་གི་རྒྱུ་ལམ་ཡིན་ན་འདྲ། ཡང་མིན་ན་ང་ཚོའི་དོན་སྣོད་དེ་དང་འབྲེལ་བ་གི་ག་ལབ་གི་ཟུག་ཤུགས་ཆེན་པོ་བརྒྱབ་བསྡད་ཡ་ལ་སོགས་པ་གི་དེ་རིགས་ལ་ཕན་གྱི་ཡོད་པ་ཅིག་འབྲིང་གསང་བྱས། དེ་ནས་སྔར་གསང་གི་འཛི་གི་འདི་ཅི་ན་རེ་གི་དོན་སྣོད་སོ་སོ་གི་ག་ལབ་གི་ནད་གཞི་བརྟག་དཔྱད་བྱེད་ཡ་ལ་དམིགས་བསལ་ཕན་གྱི་ཡོད་རེད། ག་ལབ་གི་སོ་སོའི་དོན་སྣོད་ལ་ན་ཚ་ཡོད་ན་སྔར་གསང་དེ་ལ་དམིགས་བསལ་གྱི་ནད་དམིགས་དེ་ཤུགས་ཆེན་པོ་ཐོན་གྱི་ཡོད་རེད། དེ་གཅིག་བྱས། དེ་ནས་དེ་ནང་བཞིན་གྱི་དེ་ཚོར་བ་ཤུགས་ཆེན་པོ་ཡོད་པའི་ཆ་ནས་དེ་ལ་ཁབ་བཙུགས་ཡ་ལ་སོགས་པ་གི་གསོ་བཅོས་ཅི་ཡོང་དེ་ཡང་དཔེ་དམིགས་བསལ་གྱི་ཕན་གྱི་རེད། འོ་དེ་རིགས་ལ་སོགས་པ་གི་དེ་ཡོད་པའི་ཆ་ནས་དེ་བཞིན་དོ་སྣང་གནང་ཐུབ་ན་ཡག་པོ་ཡོད་རེད། དེ་བཞིན་དུ་འདི་སྒང་ལ་དཔེ་སྟབས་བདེ་བོ་འདུག་ད་འདི་ཁ་སང་འདི་ཡིན་པ་ཤིང་མེ་ས་ལྕགས་ཆུ་ཡིན་པ། ད་འདི་ལ་ཡིན་ཙི་གི་ལྕགས་ཆུ་ཤིང་མེ་ས། ད་ཁོ་གཉིས་ཀ་ལྕགས་ཆུ་གཉིས་ཀྱི་ཡར་མདུན་ལ་ལེན་པ་ཙམ་ཙམ་མ་གཏོགས་གོ་རིམ་གཅིག་པ་ཆགས་བསྡད་ཡོད་རེད། ལྕགས་ཆུ་ཤིང་མེ་ས། ད་ང་ཚོ་འདི་ཙི་གི་ཡང་ཏོག་ཙམ་མ་འདྲ་ཡོད། ཡིན་ཏེ་འདི་རེད། ཁོ་ཚོས་མང་ཆེ་དེ་བེད་སྤྱོད་བཏང་ཡ་དེ་མ་བུ་དགྲ་གྲོགས་ལ་བེད་སྤྱོད་བཏང་གི་འདུག་མ་བུ་ལ། དེ་བཞིན་དུ་དེ་གི་རེད་བསམ་གི་འདུག་དགྲ་གྲོགས་ཤུགས་ཆེན་པོ་རང་མིན་པ་ཅིག་ཡིན་ན་ཡང་འདི་གཅིག་རེད། ད་གསོ་བཅོས་བྱེད་གི་ན་ཚ་གི་ནད་པ་ལ་བརྟག་དཔྱད་བྱས་ན་གསོ་བཅོས་བྱེད་གི་ཁ་ཐུག་ལ་དཔེ་དོ་སྣང་བྱེད་གི་རེད། དཔེ་བཞིན་གི་འོ་ད་འདི་ལ་གཟབ་གཟབ་ཅིག་དཔེ་བཞིན་ན་སྙིང་ལ་ན་ཚ་འདུག་དེ་ལ་དཔེ་ཁོ་རང་གི་སྙིང་གི་མེ་གི་དགྲ་དེ་ཆུ་རེད། ད་མཁལ་མ་ལ་དོ་སྣང་བྱས་ན་མ་གཏོགས་འགྲིག་གི་མ་རེད་ལབ་ཡ་འདྲ་བོ་ཡོད་ར། དེ་བྱས་ནས་དཔེ་དོ་སྣང་མང་པོ་བེད་སྤྱོད་བཏང་གི་རེད། ད་འདི་རྩ་ལམ་དུ་བེད་སྤྱོད་བཏང་དུས་མང་ཆེ་དེ་མ་བུ་གཉིས་ཀྱི་རིག་པ་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ཁ་སང་ངས་རོབ་ཙམ་ཞུས་ཡིན་པ། ད་ང་ཚོ་དཔེ་བཞིན་གློ་བ་ནང་ལ་ཚ་བ་ཤུགས་ཆེན་པོ་ཡོད་ན། གློ་བ་གི་བུ་ཚ། གློ་བ་གི་བུ་ག་རེ་རེད། ལྕགས་ཀྱི། གློ་བ་ལྕགས་ཁམས་འདྲ། ལྕགས་ཀྱི་བུ་ལྕགས་པོ་ཆུ་ར། ཆུ་གི་འདི་ག་ལབ་གི་གསང་དེ་སྦྱོང་དགོས་ཀྱི་ཡོད་རེད། མར་བཏོན་དགོས་ཀྱི་ཡོད་རེད། སྦྱོང་ཐབས་བྱས་ནས་ཡོད་ར། སྨན་བཅོས་བྱས་ཡོང་དུས་དཔེ་ཡག་པོ་ཕན་གྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་འདི་ལ་ཡིན་ཙི་གི་གསལ་བཤད་དེ་འདི་རེད་འདུག་འདི་ལོང་རྩ་ལ་བསམ་བློ་བཏང་ན། ལོང་རྩ་ད་རང་གི་ད་ལྕགས་ཁམས་བརྩི་དགོས་ཀྱི་ཡོད་རེད། གློ་ལོང་མཉམ་དུ་ར། དེ་བཞིན་དུ་ང་ཚོ་འདི་ལ་ཆུ་ཁམས་དེ་སྦྱོང་ན་འདིའི་ཆུ་ཁམས་དེ་ག་བ་ཁེལ་བསྡད་འདུག་ལོང་གསང་གཉིས་པ་ལ། ལོང་གསང་གཉིས་པ་ལ་དེ་ནི་སྦྱོང་ཐབས་བྱས་ཡོང་དུས་ད་ལོང་གི་ནང་ལ་ཚ་བ་ཡོད་པ་ལ་སོགས་པ་གི་དེ་ནི་ཕན་གྱི་ཡོད་རེད། གལ་ཏེ་ཡང་དེ་ནི་གློ་བ་དེར་དཔེ་སྐྱོ་བོ་ཡོད་ན་ཁོ་རང་གི་མ་ལ་སྨན་བཅོས་བྱེད་དགོས་ཡོད་རེད། མ་ག་རེ་རེད། ལྕགས་མ་ས། ད་ས་ཁམས་འདི་ལ། ས་ཁམས་འདི་ལོང་གསང་11རེད་དོ། དེ་བཞིན་དུ་ལོང་གསང་11ལ་ད་གསོ་ཐབས་བྱས་ནས་འདི་ཅི་ཡོང་དུས་རང་བཞིན་གྱི་འདི་ག་ལབ་དགོས་རེད། འདི་གློ་བ་དེ་ཡག་པོ་གསོ་ཐུབ་ཡ་ལ་སོགས་པ་གི་དེ་འདི་ཡོང་གི་ཡོད་རེད། དེ་བཞིན་དུ་འདི་རྩ་ལམ་ཁ་ཐུག་ལ་ད་རང་བེད་སྤྱོད་བཏང་གི་འདུག་ཡ་ཡ། དེ་ཅི་ཡོད་དེ་ནི་དཔེ་ཆ་ནི་ང་ཚོ་འདི་ཡིན་ཙི་གི་འདི་རི་མོ་སྒང་ནས་དང་པོ་དེ་ཡིན་ཙི་གི་འདི་ཅི་ལྕགས་ཅི་ལྕགས་ཡིན་ཙི་གི་ག་ལབ་དགོས་རེད། མགོ་གསང་དེ་ནི་གི་ལྕགས་ཁམས་བྱས། དེ་ནས་ཆུང་གསང་ཡིན་ཙི་གི་འདི་ཆུ་ཁམས་བྱས། འབྲིང་གསང་ཡིན་ཙི་གི་འདི་ཅི་ག་ལབ་དགོས་རེད། ལོང་གསང་བཞི་བ་བྱས། དེ་ནས་འདི་ཤིང་ཁམས་བྱས། དེ་ནས་འདིའི་བར་ལ་འདི་ཟེར་འདུག་བ་སྐད་ལབ་དགོས་རེད་གོ། ད་ཡིན་དེ་འདི་རེད། ང་ཚོ་ཁ་རྩང་སིབ་རྩ་གི་འདི་ཡིན་ཙི་གི་འགྲེང་གསང་དང་སྔར་གསང་གཉིས་ཀ་སྨན་གསང་གཅིག་གསང་མིག་གཅིག་ཡིན་པ། ད་འདི་ནས་བར་བདག་རྩ་གང་ག་ལ་ལོག་ཡོད་པའི་ཆ་ནས་ད་ག་རང་རེད། འགྲེང་གསང་གི་གཞུག་གུ་སྔར་གསང་དུ་ཡོང་གི་ཡོད་རེད། གཞན་པ་དེ་ཚོ་གི་སྲིབ་རྩ་མང་ཆེ་དེ་འགྲེང་གསང་གི་གཞུག་གུ་ཆེ་གསང་དུ་ཡོང་གི་ཡོད། ད་དེ་མིན་པ་ཅིག་ནི་བདག་རྩ་སོགས་ལ་མང་ཆེ་དེ་འགྲེང་གསང་གི་གཞུག་གུ་སྔར་གསང་དུ་ཡོང་། སྔར་གསང་གི་གཞུག་གུ་ཤེས་ནས་ཆེ་གསང་དུ་ཡོང་གི་ཡོད་རེད། དེ་བཞིན་དུ་འདི་ལ་ད་ག་རང་ཅིག་ནི་ང་ཚོ་ལོང་གསང་བཞི་བ་དེ་སྔར་གསང་ཡིན་པ་བྱས། དེ་ནས་དེ་ནང་བཞིན་གྱི་དེ་ལོང་གསང་ལྔ་བ་ཡིན་ཙི་གི་འདི་ག་ལ་གུ་རུ་ཆེ་གསང་ཡིན་པ་བྱས། ད་དེ་ནས་ཡར་ཚོན་གསུམ་ཚོན་ལྔ་བྱས། དེ་ནས་ཡི་གེ་གང་དེ་ང་ཚོ་གྲུབ་གཉིས་གཅིག་བྱས་དེ་འདི་ཡིན་པ་བྱས། ཚོགས་གསང་ཡིན་པ་བྱས། དེ་ནས་མར་ཚོན་གཉིས་བཅུ་བ། དེ་ནས་མར་ཚོན་གཅིག་ཚོན་གསུམ་དགུ་བ། ཚོན་བཞི་བརྒྱད་པ། འོ་དེ་ཅི་ནས་རེད། གང་ལྟར་འདི་སྒང་ནས་ལྟ་ན་དེ་དཔེ་གསལ་བོ་འདྲ་ཡོང་གི་འདུག་ཨ། འོ་དེ་ཅི་ད་དེ་ནས་ང་ཚོ་ད་གལ་ཆེ་ཤོས་དེའི་ནང་གི་རྒྱུ་མཆོག་གི་གསང་གི་རིགས་དེ་ང་ཚོ་དཔེ་ག་ལ་དགོས་རུང་འགྲེལ་བཤད་རྒྱག་ཡ་བྱས། དེ་ནས་ཡང་འདི་ང་ཚོ་དོན་སྣོད་ཀྱི་དང་འབྲེལ་ཚུལ་དེ་གནད་འགག་ཆེན་པོ་ཡོད་རེད། ད་འདི་ལ་ཡིན་ཙི་གི་འདི་འདུག་ཨ། གློ་བ་འབྲེལ་ཞིང་། ད་འདིའི་ལོང་གི་རྩ་ལམ་དེ་ཚོ་གི་གློ་བ་ལ་འབྲེལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོ་རྩ་བ་ཨ་མ་དེ་ནི་ལོང་ལ་རྒྱུག་གི་ཡོད་རེད། དེ་ཅིག་ནི་ལོང་གི་རྩ་ཆགས་རེད། དེ་མ་ཚད་ཀྱི་ད་དུང་ཕོ་བ་ལ་སོགས་པ་གི་འབྲེལ་བ་ཡོད་རེད། འབྲེལ་བ་འདུག་ལབ་གི་ཡོད་ར། དེ་ནི་ང་ཚོ་ཡ་སོ་དེ་རེད། སོ་ལ་ཡང་འབྲེལ་བ་ཡོང་གི་ཡོད་ར། ད་འདིའི་ནང་ལ་བསྡུས་བསྡུས་མི་འདུག་དེང་སང་མང་ཆེ་དེ་ལ་ཡང་ཁོ་ཚོས་བསྡུས་བསྡུས་བྱས་ནས་རེ་གི་ཚིག་ཟིག་བཏོན་ཤག་དེ་ང་ཟིན་བྲིས་དེའི་ནང་ལ་ཡོད། དེ་ནི་རྗེས་མ་རྣམ་པ་ཚོས་གཟིགས་གནང་དང་། ད་བཅོས་བྱའི་ནད་རིགས་དེ་དག་འདི་ཞིབ་ཕྲ་མི་དགོས་ཀྱང་ཁ་སང་དང་པོ་འགྲོ་ཚར་བ་བྱས། ད་དེའི་ནང་གི་གློ་གསང་དང་པོ། ད་ང་ཚོ་གློ་གསང་དང་པོ་ནས་མར་འགོ་ནས་རྒྱུ་མཆོག་གི་གསང་ཁ་ཤས་ཟིག་འགྲེལ་བཤད་རྒྱག་ཡ་བྱས། དེའི་ནང་གི་ད་ལོང་གསང་དང་པོ་ཡིན་ཟིག་གི་ད་ཅི་ཞུ་ཡ་ནང་བཞིན་གི་ད་ག་རང་རེད། མགོ་གསང་ཡིན་པའི་ཆ་ནས་མྱུར་སྐྱོབ་ཀྱི་ན་ཚ་དང་ད་ཛ་དྲག་གི་མྱུར་སྐྱོབ་ཀྱི་ན་ཚ་དང་ཚ་བ་གི་ན་ཚ་ལ་ཕན་གི་གཙོ་བོ་ཕན་གི་ཡོད་པ་བྱས། ད་ཁོ་རང་གི་གསང་གནས་ཡིན་ཟིག་གི་མཛུབ་མོ་གི་སེན་རྩེའི་ནང་གཟེར་དུ་ཡོད་ཟེར། ད་ནང་གཟེར་ལབ་རྒྱུ་དེ་ང་ཚོ་འདིར་ནི་བསྟན་དུས་འདི་ཅི་ནི་བསྟན་ཡོང་གི་ར། བསྟན་ཡོང་དུས་དེ་ནི་མཛུབ་མོ་གི་འདི་ཅི་ནང་གཟེར་ལབ་ན་འདྲ་ཡིད་གཟེར་ལབ་ན་འགྲིག་གི་ར། ད་དེ་ནི་ཁ་སང་ཞུ་ཡ་ནང་བཞིན་གི་འདི་སེན་མོ་གི་རྩ་བ་ནས་ཚུར་ཐིག་ཟིག་འཐེན། སེན་མོ་གི་ཟུར་ནས་མར་ཐིག་ཟིག་འཐེན། ཐིག་གཉིས་ཀ་འདྲེས་མཚམས་དེ་ལ་གསང་གཙོ་བོ་ཁབ་བཙུགས་ས་གཙོ་བོ་དེ་ད་ག་རང་ཡིན་པ་བྱས། ད་འདི་རིགས་ལ་ཁ་སང་ཞུ་ཡ་ནང་བཞིན་གཙོ་བོ་དེ་ད་ག་རང་ཁབ་བཙུགས་གི་རེད། དེ་ཡིན་ན་ཡང་གལ་ཆེ་ཤོས་འདི་ཅིག་ཁབ་ཏུ་དཔེ་ཚོར་བ་རྣོན་པོ་ཡོད་རེད། དཔེ་ན་ཚ་ཤུགས་ཆེན་པོ་བཏང་གི་རེད། དེ་བྱེད་དུས་མང་ཆེ་དེ་ང་ཚོ་འདི་ཅི་ནི་ཁབ་སྦོམ་པ་དེ་ག་ལམ་སང་གཅིག་བཙགས་ནི་རེད། མགྱོགས་པོ་གཅིག་བཙགས་ནི་རེད། ཁྲག་བཏོན་ཡ་དེ་རེད། དེ་བྱེད་དུས་གང་ལྟར་འདི་གར་ཟེར་ཡོད། གསང་གནས་དེ་ད་ག་རང་བྱས། ད་ཕན་ནུས་ཡིན་ཙི་གི་ནད་ཚབས་ཆེན་མྱུར་སྐྱོབ་ཀྱི་གསང་ཞིག་ཡིན། ད་དྲན་པ་འཐོར་བསྡད་ཡ་ལ་སོགས་པ་གི་དེ་ནི་མྱུར་སྐྱོབ་ཀྱི་གསང་རེད། གྲིབ་སྐྱོན་དང་རྒྱུ་ནད། ཚིལ་ནད་རྔུལ་མི་ཐོན་པ། སོ་ན་བ། ཟ་འགྲམ་སྐྲངས་པ། ལྐོག་འོག་རྨེན་བུའི་གཉན་ཚད། ད་ང་ཚོ་རྨེན་བུ་དེ་རེད། ཐའི་རོ་ཊི་དེ་རེད། སྐྲངས་བསྡད་ཡ་དང་། རྣ་བ་འུར་བ་འོན་པ་བྱས། བྲང་ཁོག་ཁེངས་པ། དབུགས་འཚང་བ། ལག་མཛུབ་སྦྲིད་པ། ལྕེ་གཅོང་གཉན་ཚད། མིད་པའི་ཚིལ་ནད། ད་ཕོ་བ་དང་རྒྱུ་མའི་གཉན་ཚད་དང་བཤལ་སྐྱུག་སོགས་ལ་ཕན། ད་འདི་ལས་མང་པོ་ཟིག་འདུག་བ། ཡིན་ནའང་ཁོ་རང་གི་ད་གསོ་བཅོས་བྱེད་ཡག་གཙོ་བོ་དེ་ད་ག་རང་རེད། འདི་ཅིག་ག་ལ་དགོས་རེད། མྱུར་སྐྱོབ་ཀྱི་གསང་གཙོ་བོ་ཟིག་བྱས། དེ་ནས་རང་ནད་གི་ན་ཚ་བཅོས་ཡ་ལ། དེ་ནས་མཛུབ་མོ་དེ་སྦྲིད་བསྡད་ཡ་ལ་སོགས་པ། ཚོར་བ་མེད་པ་ལ་སོགས་པ། དེ་ནས་ཡང་ན་ཚ་ཤུགས་ཆེན་པོ་བཏང་བསྡད་ཡ་ལ་སོགས་པ་གི་དེའི་རིགས་ལ་བེད་སྤྱོད་བཏང་ན་ཡག་པོ་ཡོང་གི་ཡོད་པ་བྱས། སྡོམ་བརྒྱབ་ན་ད་ག་རང་བྱས། དེ་ནས་ལག་ཐབས་ཡིན་ཙི་གི་ཁབ་བཙགས་ནས་ཀླད་ཀོར་ཚེག་གཅིག་ནས་གཉིས་བར་བཙགས་པ། ཡང་ན་ཁྲག་ཅུང་གཏར། མེ་བཙའ་གྲང་གསུམ་གྱིས་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་3ལ་གསོ་བ། ཁབ་བཙགས་གཟེར་བཞག་ན་བ་འབྱུང་། ད་ང་ཚོ་དེ་ལ་ན་ཚ་ཤུགས་ཆེན་པོ་ཡོད་རེད། དེ་བྱེད་དུས་ནད་པ་མང་པོ་ལ་ཏོག་ཙམ་སྐད་ཤོར་གི་འདུག་དེ་བྱེད་དུས་གལ་ཆེ་ཤོས་དེ་ད་ག་རང་བྱས་ནས་ཁྲག་བཙགས་བཞག་ན་ཡག་ཤོས་ཡོང་གི་རེད། དེ་ནས་གསང་དོན་དང་གསང་ལྡེམ་ཡིན་ཙི་གི་ད་རླུང་རྩ་གི་མགོ་འཛིན་ས། མགོ་གསང་ལ་ཡི་དེ་ད་ག་རང་ཡིན་པ། ང་ཚོ་ཁ་སང་ལབ་པ་ནང་བཞིན་གི་དེ་རླུང་རྩ་གི་ནང་ལ་འགྲོ་བ་གི་རླུང་ཁྲག་དེ་གཟུགས་པོ་ནང་ནས་ཚུར་ཕྱི་ལོགས་ལ་ཐོན་ནི་ར་གི་དེ་པོ་གི་ཕྱི་ལོགས་གི་རྩ་ལམ་ལ་རྒྱུ་ས་གི་མགོ་བཙུགས་ས་གི་ཆུ་རྒྱུན་འདྲ་བོ་ཡིན་ན་ཆུ་མིག་འདྲ་བོ། ད་ཆུ་གི་མགོ་དེ་ཆུ་མིག་ཡིན་པ་ནང་བཞིན་གི་རླུང་རྩའི་ནང་གི་རྩ་རླུང་ཕྱི་ལོགས་ལ་ཐོན་ས་གི་དེ་གསང་དེ་ཚོ་མགོ་གསང་དེ་རེད། ད་ཁོ་རང་གི་ནུས་པ་བྱེད་ལས་གཙོ་བོ་དེ་ག་རེ་རེད། བློ་སྒོ་འབྱེད་ལ་དྲན་པ་གསལ་བ་དང་ཚ་བ་སྦྱོང་ཞིང་སྐྲངས་པ་ཞི་བར་བྱེད། དེ་ཡིན་པ་བྱས། དེ་ནས་དེ་དང་ཚིག་གི་རྒྱབ་གསང་20ཐམ་པ། 26། སྙིང་ཐིམ་གསང་དྲུག་པ་བསྡུས་པའི་རླུང་གྲིབ་དང་དྲི་མས་སྦྱར་བ་སེལ། ད་རླུང་གི་ཤུགས་ཆེན་པོ་ཡོད་པའི་ད་གྲིབ་སྐྱོན་གྱི་རིགས་དང་དེ་ནས་དྲི་མས་སྦྱར་བ་སོགས་ལ་ཕན་གི་རེད། དེ་ནང་བཞིན་གྱི་གློ་གསང་11དང་རླུང་གསང་བཞི་བ་བསྡུས་པའི་ ལྕེ་ཆུང་གི་གཉན་ཚད་དང་མིད་པའི་ཚ་བ་ཟེར། དེ་ཡང་མང་ཆེ་དེ་ང་ཚོ་འདི་གཅིག་རེད། འདིའི་མིད་པ་དང་དེ་ག་རེ་ཟེར་གློ་རླུང་དང་འབྲེལ་བ་ཡོད་པའི་ཆ་ནས་འདིའི་གསུང་སྡེབ་དེ་རིགས་དཔེ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། རླུང་གསང་11་དང་རླུང་གསང་བཞི་པ་དེ་རིགས་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་མཉམ་དུ་འདིའི་སྐབས་ཁ་སང་ང་ཚོས་ཅིག་ཞུས་ཡིན་པ་སྙིང་ཐུང་གསང་དྲུག་པ་ཡི་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ལྕེ་ཆུང་གི་གཉན་ཚད་ཟེར་གི་རེད། ད་ལྟ་འདིའི་སྐབས་ང་ཚོས་རླུང་གསང་དང་པོ་དེ་བྱས། དེ་ནས་དེའི་ནང་གི་རླུང་གསང་གཉིས་པ་གསུམ་པ་ཤུགས་ཆེན་པོ་བེད་སྤྱོད་བཏང་གི་མ་རེད། ཡིན་ན་ཡིན་དེང་སང་ང་ཚོ་གྲིབ་སྐྱོན་གི་རིགས་ལ་ཡིན་ཟེར་གི་གྲིབ་སྐྱོན་ཕོག་ནི་ར་གི་ལག་པ་འདི་བསྡམས་བསྡད་ནི་ཡོད་ར། དེའི་རིགས་ལ་ཡིན་ཟེར་གི་འདི་ཚོ་རླུང་གསང་གསུམ་པ་ནས་རླུང་གསང་གསུམ་པ་ནས་ཁབ་རིང་པོ་བཙུགས་འདི་འདི་རེད་མ་རེད། ཤར་རྒྱག་མ་རེད་བཙུགས་བཞག་ན་འདི་རེད་ནི་ལྷོད་ལྷོད་བྱས་ནས་བསྡད། དེ་ནས་མ་རེད་ཁབ་ཏུ་ག་བཙུགས་ནི་ར་གི་དེ་ཅི་ཡོང་དུས་རང་བཞིན་གི་ཚུར་ལམ་སང་སངས་ཡོང་གི་རེད། ད་མཛུ་གུ་ཕར་སངས་ཡ་ལ་རྒྱག་སྟངས་གསང་གསུམ་ཡོད་རེད། གཅིག་དེ་མཛུ་གུ་འདི་ག་ལ་གོ་རུ་རླུང་གསང་གསུམ་པ་དེ་བྱས། རླུང་གསང་གསུམ་པ་ལ་མ་རེད་བཙུགས་ནི་ར་གི་འདི་ཅི་ཡོང་དུས་རང་བཞིན་གི་མཛུ་གུ་ཚུར་ལྷོད་ལྷོད་ཆགས་ཡོང་གི་རེད། དྲང་མོ་བྱེད་ཐུབ་གི་རེད། དེ་ནས་གཞན་པ་དེ་ག་རེ་ལབ་ན་ང་ཚོ་འདི་པ་འཁུམས་བསྡད་ཡོད་ན་དཔེར་ན་ལག་པ་སོར་མོ་བཞི་དེ་འཁུམས་བསྡད་ཡོད་ན་རླུང་གསང་བཞི་པ་ནས་ཕར་རླུང་གསང་གསུམ་པ་བར་དུ་བསགས་ནས་བཙག་གི་རེད། དེ་གཅིག་བྱས། དེ་ནས་གལ་ཏེ་མཐེ་བོང་དེ་ཤུགས་ཆེན་པོ་འཁུམས་བསྡད་ཡོད་ན་དེ་དང་ནང་བཞིན་གྱི་ད་གཉིས་ཆ་ཡིན་ན་ཁབ་གཉིས་བཙུགས་གི་རེད། རླུང་གསང་བཞི་པ་ནས་ཕར་སོར་མོ་མ་རེད་མཛུབ་མོ་ཕྱོགས་ལ་ཁབ་གཅིག་བཙག་རླུང་གསང་གསུམ་པ་ཕྱོགས་ལ་ཁབ་གཅིག་བཙག་དེ་ནས་དེ་ནས་རླུང་གསང་བཞི་པ་ནས་ཡང་ཕར་མཐེ་བོང་ཕྱོགས་ལ་ཁབ་གཅིག་བཙགས་ནས་ཁབ་གཉིས་མཉམ་དུ་བཙག་བཞག་གི་རེད། འདི་མཛུ་གུ་ལྔ་ལ་ཕན་གི་རེད། དེ་ནས་དེ་ནང་བཞིན་གྱི་ཡང་སྨན་པ་མཁས་པ་ཁ་ཤས་ཀྱིས་ཡང་འདི་བེད་སྤྱོད་གཏོང་གི་འདུག་རྒྱུ་གསང་གསུམ་པ། རྒྱུ་གསང་གསུམ་པ་ནས་ཡར་གསོར་སྐོར་གྱིས་ནི་ང་ཚོ་འདི་སྙིང་མཚམས་གསང་བརྒྱད་པ་ལ་ཕུག་ནས་འདི་གྱིས་ནི་ཡར་ཕུག་ཡོད་དུས་ཡང་འདིར་ནི་མཛུབ་མོ་ཁ་ལག་སོར་དུ་ཚུར་ཁ་ཕྱེ་ཡ་དེར་ཡག་པོ་ཕན་གི་རེད། དེར་ནི་སྣ་ཁ་གསུམ་ཙམ་ཡོང་གི་འདུག་ད་སོ་སོའི་ལག་ལེན་ནང་ལྟ་ད་ར། དེ་ནས་ཡང་ཁ་ཤས་ཀྱིས་ད་རང་ལྟ་ཅི་ནང་བཞིན་གྱིས་ནི་ར་གི་རླུང་གསང་བཞི་པ་ནས་མ་རེད་རྒྱུ་གསང་གསུམ་པ་ལ་ཕུག་ཆོག་གི་ཡོད་རེད། ད་ཁོ་གཉིས་ཀ་འདྲ་བོ་འདྲ་བོ་རེད་འདུག་ཨ། རླུང་གསང་བཞི་པ་དང་རླུང་གསང་གསུམ་པ། དེ་བཞིན་དུ་རླུང་གསང་བཞི་པ་གི་ཁ་ཐུག་ལ་ཁབ་རྒྱག་སྟངས་གཉིས་ཡོད་པ་བྱས། ཁ་ཐུག་ག་མ་ར་རྒྱུ་གསང་གསུམ་པ་ལ་ཕུག་སྟངས་ཟིག་དང་། འདི་ག་ལ་གོ་རླུང་གསང་གསུམ་པ་ཕྱོགས་ལ་བཙག་ཡ་མཐེ་བོང་ཕྱོགས་ལ་བཙག་ཡ་དེ་འདྲའི་གཉིས་ཡོད་པ་བྱས། དེའི་འཛུགས་མང་ཆེ་དེ་ད་ག་རང་རེད། ང་ཚོ་མཛུ་གུ་དེར་འཁུམས་བསྡད་ནི་དེའི་རིགས་དེ་ཕར་བཤང་ཡ་དང་། དེ་ཡིན་པ་བྱས། ད་ཡིན་ན་འདི་གཅིག་གི་དུས་དེ་ནི་དང་པོ་ཕར་བཙག་ཡོང་དང་པོ་ལྷོད་ལྷོད་ཆགས་འགྲོ་གི་འདུག་ཡང་ཆུ་ཚོད་ཁ་ཤས་ཤིག་ཡང་འཁུམས་འགྲོ་གི་འདུག་ད་དེ་གཅིག་ནི་གང་ལྟར་ཐེངས་མ་མང་པོ་བཙག་ཡོང་དུས་རང་བཞིན་གྱི་སོར་ཚིགས་དེར་མཉེན་པོ་ཆགས་ཡོང་གི་འདུག་ཨ། དེ་ནས་ད་དེའི་ནང་གི་རྒྱུ་མཆོག་གསང་གཉིས་པ་དེ་ཚོ་ང་ཚོ་འདི་གཅིག་ག་ལ་གོ་རླུང་གསང་བཞི་པ་བྱས། ད་རླུང་གསང་བཞི་པ་དེ་དཔེ་ང་ཚོའི་རྒྱུ་མཆོག་ཤུགས་ཆེ་ཤོས་འདྲ་བོ་རེད། དེ་ཡང་གསང་གནས་ཚིག་གི་ལག་པའི་མཐེབ་རུས་དང་མཛུབ་རུས་བར་གྱི་དཀར་ཆའི་དཀྱིལ། མཐེ་བོང་དང་མཛུབ་མོའི་རྩེར་སྐབས་འབུར་རྡོག་ཐོན་པའི་ཤ་སྒྲོམ་གྱི་སྟེང་དུ་ཡོད། ད་འདི་གྱི་ནི་ཕར་བཙིར་ཡོང་དུས་འདིའི་རྩེ་ཏག་ཏག་དེ་མཐོ་ཤོས་དེ་ལ་ཡོད་རེད། ཡང་མིན་ན་ད་ཅི་ལབ་སོང་བ་འདི་མཛུབ་རུས་གི་འདི་ཐུར་རུས་གི་དཀྱིལ་ནས་ད་ཤ་སྒྲོམ་མཐོ་ཤོས་དེ་བྱས། ཡང་མིན་ན་འདིར་ནི་གི་མཛུབ་མོ་གི་གཉེར་མ་གི་མདུན་གི་ཚིགས་གཉེར་མ་དང་པོ་དེ་འདི་ལ་བཞག་དེ་ནས་མར་འདི་གྱི་ནི་མར་མནན་ཡོང་དུས་འདིའི་མཛུ་གུ་གི་རྩེ་ཐུག་ས་དེ་ད་ག་རང་ཡོད་རེད། ད་ལྟ་རླུང་གསང་བཞི་པ་ཡ་གི་གསང་གནས་བྱས། ཕན་ནུས་འདི་གི་གསང་འདིར་ཕན་ནུས་རྒྱ་ཆེན་པོ་ཡོད། གཙོ་བོ་མགོ་ན་བ་དང་རྔུལ་མང་བའམ་ཡང་ན་རྔུལ་མེད་པ། ད་ཚ་བ་གི་རྐྱེན་གྱིས་ནི་ལབ་གི་ཡོད་ར། གྲང་རླུང་ཕོག་པ། གློ་ལུ་བ། དབུགས་འཚང་བ། སྣ་འཚང་བ། སྣའི་གཉན་ཚད། མཚེར་བའི་གཉན་ཚད། མིག་ཚ་ཞིང་གཟེར་བ། རྣ་བ་འུར་བ་འོན་པ། ལྕེ་ཆུང་གི་གཉན་ཚད། པགས་དང་དཔྲལ་བའི་གཉན་ཚད། ལྐོག་མའི་འོག་གི་སྨིན་པའི་གཉན་ཚད། སོ་ན་བ། བཤལ་སྐྱུག་གཅིན་སྙི་ནད། མཁྲིས་ནད། འོར་ནད། སྦྲིད་ནད། ད་དེ་རིང་ནི་དཔེ་མང་པོ་ཟིག་འདུག་ད་འདིའི་རིགས་དུ་དཔེ་མང་པོ་ཡོད་པས་ཡིན། དེ་ད་ག་རང་རེད། ང་ཚོ་ནི་ཁ་དང་པོ་ལས་བཤད་ཡིན་པ་འདི་ཚོ་རླུང་གསང་བཞི་པ་ཡིན་ཚེ་གི་ང་ཚོ་འདིའི་ལུས་རྩལ་རྩེ་ཡོང་དུས་འདི་གཅིག་གི་འདུག་དེ་ནི་གང་ལྟར་འདི་ཁོང་རང་གི་ཐུག་པ། ང་ཚོ་ངོ་གདོང་གི་དབང་པོ་ལྔ་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་པ། དེ་ཡང་ན་ཚ་ཚ་བ་གི་རིགས་དང་ག་ལ་ན་ཟུག་ཤུགས་ཆེན་པོ་ཡོད་མཁན་དེ་རིགས་ལ་ཕན་གི་ཡོད་པ་བྱས། ད་འདིའི་རིགས་དེ་མང་པོ་ཅུང་ཅི་མི་དགོས་བྱས། ཡང་འདི་ལ་འདི་ཟེར་འདུག་ཟླ་མཚན་འགག་པ་དང་ཕྲུ་གུ་བཙའ་དཀའ་བ་ལབ་གི་འདུག་ཡང་སྦྲུམ་མ་གི་ཁ་ཐུག་ལ་ཤུགས་ཆེན་པོ་རང་མ་བཙག་ལབ་གི་རེད། སྦྲུམ་མ་གི་ཁ་ཐུག་ལ་ཡང་འདི་ཤུགས་ཆེན་པོ་ད་དེ་རེད། ད་ན་ཚ་ཡོད་ན་མགོ་ཟུག་རྒྱབ་གི་ཡོད་ན་དེ་རེད་བཙག་ན་ཡོང་ཡིན་ན་ཡང་ཤུགས་ཆེན་པོ་དེ་རིགས་མ་བྱེད། རྒྱུ་མཚན་ག་རེ་ཁོ་ལ་མིག་གི་དེ་བུ་སྣོད་དང་མཉམ་དུ་ཏོག་ཙམ་འབྲེལ་བ་ཡོད་པའི་ཆ་ནས་བུ་སྣོད་ལྷོད་ནས་ར་གི་མར་ཤོར་ཡ་དེ་འདྲ་གི་ཉེན་ཁ་ཡོད་པའི་ཆ་ནས་དེ་ཤུགས་ཆེན་པོ་མ་བཙག་ལབ་གི་རེད། འོ་མ་ཉུང་བ། སྨན་ལོག་གམ་དུག་ཕོག་པ། ད་གཉན་འབུར་བཅས་སྲིན་ཐོར་བཅས་ད་དེའི་རིགས་དེ་ཆ་ཚང་འདི་མི་དགོས་བྱས། ད་འདིའི་འོག་ལ་ད་ཅི་ཡོད་ནང་བཞིན་གྱི་སྦྲུམ་མ་གསང་འདི་ཁབ་བཙག་མི་རུང་ལབ་བཞིན་འདུག་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས་དགོས་པ་བྱས། དེ་ནས་ད་ལག་ཐབས་ཡིན་ཙི་གི་ཁབ་ཚད་གཙོ་བོ་ལི་ཀོ་ཚེག་5་ནས་ཚུན་1་བར་བཙགས་པ་བཅས་མེ་བཙའ་3་ནས་5་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་དེ་ནམ་རྒྱུན་དང་གསང་གཞན་པ་དང་འདྲ་བོ་ཡོད་པ་བྱས། ཁབ་གཙོ་ཕལ་ཆེར་དབུགས་སྒྲིལ་འབྱུང་ལ་ལག་མཛུབ་དང་ལག་ངར་ སྤྱི་ལ་ཁྱབ་པར་འགྱུར། ད་འདི་གཙོ་བོ་ཡང་འདི་ཅི་ནི་རེད། ང་ཚོས་ད་ཅི་ཞུ་ཡ་ནང་བཞིན་ཅི་ནི་ཡང་ལུང་བསང་གི་འདི་ལ་ཡིན་ཙི་གི་ཁབ་ཙག་གི་ཙག་གི་རང་གི་གྲུ་མོ་དང་མཁྲིག་མ་ན་ཡ་ལ་ཕན་ཡ་ཡིན་ན་ཡང་དེ་ནི་ཁབ་ཙེ་གྱེན་དུ་བསྲངས་ན་ཡང་འགྲིག་གི་ཡོད་རེད། འདི་ནི་ཁབ་ཀྱི་ཚོར་བ་ཡར་ཁྱབ་འགྲོ་གི་འདུག་ལག་ངར་དེ་རེ་ཁྱབ་འགྲོ་གི་རེད་ལབ་གི་འདུག་དེ་བྱེད་དུས་ཁབ་ཀྱི་ཚོར་བ་དེ་ག་བ་ཁྱབ་གི་ཡོད་ན་དེའི་ན་ཚ་ལ་ཕན་གི་ཡོད་རེད། ཁ་སང་ང་ཚོས་སྒྲུང་ཟིག་བཤད་ཡིན་པ། མདུན་བསང་གསུམ་པ་གི་སྒྲུང་དེ་དེ་རེད། དེ་ནས་བསང་དུང་དང་བསང་དེབ། ད་བསང་དུང་དང་བསང་དེབ་ཡིན་ཙི་གི་འདི་ཁོ་རང་གི་འདི་བསང་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་ན། ལུང་རྩ་གི་སྔར་བསང་རེད། ད་སྔར་བསང་ང་ད་ཅི་ཡང་ཞུས་ཡིན་པ། དེ་ཅི་ནས་གང་ལྟར་ང་ཚོ་ཡང་བསྐྱར་ཐེངས་མ་ཁ་ཤས་བཟོས་བཞག་ན་དེ་ནི་རྣམ་པ་ཚོ་བལྟས་ཟིན་བསྡད་ཀྱི་ཡོད་འགྲོ། སྔར་བསང་ལབ་ཡས་གི་སྔར་བསང་ཡོངས་རྫོགས་ཀྱི་དོན་སྣོད་དེའི་ན་ཚ་བརྟག་དཔྱད་བྱེད་ཡ་དང་ག་ལ་གསོ་བཅོས་བྱེད་ཡ་ལ་དམིགས་བསལ་ཁྱད་ཆོས་ཡོད་རེད། ཕན་ནུས་ཡོད་རེད། རྒྱུ་མཚན་གྱིས་ལ་ཁོ་རང་གི་ཁ་ཐུག་ལ་དཔེ་ནད་གཟེར་ཤུགས་ཆེན་པོ་ཡོང་གི་རེད། ཟུག་ཚོར་ཡོད་ར། ཚོར་བ་ཤུགས་ཆེན་པོ་ཡོང་གི་རེད། དེ་ཡིན་པ་བྱས། དེ་ནས་ན་ཟུག་གཅོག་ལ་སེམས་བག་ཕེབས་ཤིང་རྩ་ལམ་འབྱེད་པ་དེ། ད་རྩ་ལམ་ན་ཟུག་བཅག་ཡ་དང་གཙོ་བོ་དེ་འདི་རེད་དོ། ང་ཚོ་རྩ་ལམ་སངས་ཡ་གི་དོན་དུ། རྩ་ལམ་སངས་སོང་ན་དེ་ནས་ན་ཚ་ན་ཟུག་བཅག་འགྲོ་གི་རེད། དེ་ད་མ་ཚད་ཀྱི་ན་ཚ་ཡ་དྲག་ཡོང་གི་རེད། དེ་ནས་རྩ་མཚན་སངས་ཞིང་རླུང་རྒྱུ་ལ་ཕྱིའི་ནད་རྟགས་འཇོམས་པར་བྱེད། ཕྱིའི་ནད་རྟགས་ངས་ཁ་སང་ཞུས་ཡིན་པ། མང་ཆེ་དེ་ང་ཚོ་ཚ་བ་འདིར་འབར་ཡོང་དུས་རང་བཞིན་གྱི་རྔུལ་ནག་རྒྱག་ཡ་དང་ཅིག་དེའི་རིགས་དེ་ལབ་གི་ཡོད་རེད། དེ་དང་མཁྲིས་བསང་20་དང་རྒྱབ་བསང་14། བསམ་བསང་ལྔ་པ། ནང་བསང་11། རྩ་ཕྱི་བསང་གཉིས་པ་བཅས་བསྡེབས་པས་ཆམ་ཚད་ཀྱིས་མགོ་ན་བ་སེལ། ད་ཡང་ལོ་འདི་ད་རྗེས་མ་འདི་གི་རྩ་ཕྱི་བསང་གཉིས་པ་དེ་འདི་ག་རང་རེད། འདི་ང་ཚོ་འདི་ནས་ཕར་རྒྱབ་ལོགས་ལ་འདི་ཟ་འགྲམ་དེ་ལ་ཡོད་རེད། དེ་ལ་ང་ཚོ་འདི་ལབ་གི་རེད། བསང་ཁོ་རང་གི་མིང་ལ་ཐ་ཡང་ལབ་ཙི་གི་ཉི་མ་ཉི་མ། དེ་ལ་ལབ་གི་རེད། དེ་ཅི་ནས་ར་གི་བསང་དང་པོ་འདི་བྱས། བསང་གཉིས་པ་འདི་བྱས། དེ་བཞིན་དུ་བསང་གཉིས་པ་ཁོ་ཚོ་མཉམ་དུ་བསྡེབས་པ་ཡིན་ན་ཆམ་ཚད་ཀྱི་མགོ་ན་བ་ལ་ཕན་གི་རེད། ཡང་ན་རླུང་བསང་10་པ་དང་11། 15། བསམ་བསང་ལྔ་པ་བཅས་བསྡེབས་པས་ལག་པ་འགུལ་སྐྱོད་སྐབས་ལྕི་ཞིང་སྒྲིབ་པ་ཤེད་མེད་པ་བཅས་ལ་ཕན། ད་དེ་ལག་པ་འགུལ་སྐྱོད་བྱེད་གི་བསང་རྒྱུན་སྤྱོད་ཡིན་པ་བྱས། ཡང་ན་མཆིན་བསང་གསུམ་པ་དང་བསྡེབས་པས་དོན་ལྔའི་ནད་རིགས་ལ་སེལ། ད་འདི་ཡང་དཔེ་འདི་གཅིག་གི་རེད། མཆིན་བསང་གསུམ་པ་དེ་ཁོ་གཉིས་ཀ་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་གི་རེད། ཁོ་ཚོས་ན་ཚ་དེར་དཔེ་ཛ་དྲག་ཡིན་པ་ལ་དེ་གི་རྒྱུ་རྐྱེན་དེར་ན་ཚ་མང་དྲགས་ནས་ཅིག་གསལ་བོ་མ་བྱུང་བ་དེ་འདྲ་བྱུང་བ་ཡིན་ན་དཔེ་གཟུགས་པོ་དཔེ་དཀའ་ལས་ཤུགས་ཆེན་པོ་ཡོད་ན། དེ་ནས་དེ་དང་པོ་གསལ་བོ་མ་བྱུང་གི་སྔོན་ལ་འདི་བྱས་ནས་རླུང་བསང་བཞི་པ་དང་མཆིན་བསང་གསུམ་པ་གཉིས་ཀྱི་རྩ་མཉམ་དུ་བཙགས་ནས་མཉམ་དུ་གསོལ་སྐོར་བྱས་ན་ཁོ་གཉིས་ཀ་ཡོད་ས་གཅིག་པ་ཡོད་ར། རླུང་བསང་བཞི་པ་དེ་འདིའི་སྒང་ལ་འདུག་ཨ། འདི་མཆིན་བསང་གསུམ་པ་དེ་ད་ག་རང་རེད། ང་ཚོའི་རྐང་པ་གི་མཐེ་བོང་དང་མཛུབ་མོ་གཉིས་ཀྱི་དེའི་བར་གི་ད་འདི་ཁོ་གཉིས་ཀ་བསང་གནས་གཅིག་པ་འདྲ་བོ་རེད། དེ་བཞིན་དུ་ཁོ་གཉིས་ཀ་མཉམ་དུ་གསོལ་སྐོར་བྱས་ན་ར། གསོལ་སྐོར་བྱས་ཡོང་དུས་རང་བཞིན་གྱི་ཏོག་ཙམ་ཚུར་ར་གཟུགས་པོ་འདི་ག་ལ་ཤུགས་ལེན་ཉེན་འདྲ་བོ་ན་ཚ་གི་མ་ར་ཤུགས་དུ་མ་ར་བཅག་ཏོག་ཙམ་ཐུབ་དགོས་པ་བྱས། དེ་ནས་དེའི་གཞུག་གུ་ནས་གཞི་ནས་ད་ཞིབ་ཕྲ་བརྟག་དཔྱད་བྱས་ན་ར་གི་སྨན་བཅོས་ག་རེ་བྱེད་དགོས་འོ་དེ་ཅི་ལབ་ཡ་དེ་འདྲ་ཡོད་རེད། ཁོ་ཚོས་དེའི་མིང་ལ་ལབ་དགོས་རེད། འདི་ལབ་དགོས་རེད། ཁའི་སི་ཀོན། ཁའི་སི་ཀོན་ལབ་ཚེ་འགག་སྒོ་བཞི། འགག་སྒོ་བཞི་བསང་བ། འོ་དེ་ལབ་གི་རེད། ཅེས་ནི་འོ་དེ་བྱས། ད་རླུང་བསང་བཞི་པ་དེ་ད་ག་རང་འགྲིག་གི་བྱས། ད་དེ་ནས་རླུང་བསང་ལྔ་པ། ད་བསང་ནས་ཙི་གི་མཐེ་བོང་གྱེན་དུ་བསྒྲེངས་སྐབས་མཐེབ་རྒྱུ་མཁྲིག་མའི་སྟེང་ཕྱོགས་རྒྱུས་པ་རིང་ཐུང་གཉིས་བར་གྱི་གོང་མའི་ནང་དུ་ཡོད་ཟེར། ད་ཅི་ཞུ་ཡ་ནང་བཞིན་འདི་ནས་ཡར་ལངས་ཡོང་དུས་འདི་ལ་ཀོང་ཀོང་ཆེན་པོ་ཆགས་ཀྱི་འདུག་ཨ། འདིའི་ད་ག་རང་སྐྱེས། དེ་ཡང་འདིའི་ཚིགས་ཀྱི་བར་རུ་དེ་ལ། ད་འདི་ལ་ཡང་ཡར་སྒང་ལ་ཙིག་ཙིག་གི་རུས་པ་ལ་ཁེལ་གི་འདུག་འོག་ལ་ཙིག་ཙིག་གི་རུས་པ་ཆེན་པོ་ལ་ཁེལ་གི་འདུག་ཨ། དེ་མིན་པ་བྱས་ནས་རུས་པ་གཉིས་ཀྱི་བར་རུ་དེ་ལ། ཡིན་གྱི་མིན་གྱི་དེ་མཁྲིག་ཚིགས་ཀྱི་ཁ་ལོ་གི་བར་རུ་དེ་ཡིན་པ་བྱས། དེ་འདིའི་པར་རིས་ངོ་ལ་ད་ག་རང་འདུག་ཨ། རླུང་བསང་ལྔ་པ་དེ་ཚིགས་གཉིས་ཀྱི་བར་རུ་ལ་འདུག་ཨ། དེ་བཙག་སྟངས་དེ་དེ་རེད་ནས་ཚིགས་ཀྱི་བར་རུ་ལ་བཙག་ཡ་མ་གཏོགས་འདིའི་རུས་པ་ཆེན་པོ་དེའི་སྒང་ལ་དེ་བཙག་རུང་གི་ཡོད་ཀྱི་མ་རེད། དེ་ནས་ད་ཡིན་ཙི་གི་ཕན་ནུས་ཡིན་ཙི་གི་མཁྲིག་མ་གཟེར་བ་དང་མཛུབ་མོ་རྣམས་འཁུམས་པ། མཁྲིག་མ་གཟེར་ཏེ་དཔུང་ངོས་སུ་ཁྱབ་པ། ད་ན་ཚ་དེ་ཡར་དཔུང་པ་ལ་ཁྱབ་བསྡད་ནས་མིག་ཚ་ལ་སྐྲངས་ཤིང་གཟེར་བ། རྣ་བ་འུར་བ་འོན་པ། མིད་པ་དང་དཔྲལ་བ་སྐྲངས་ཤིང་གཟེར་བ། མགོ་ན་བ། སྨྱུང་གནས་སོགས་ལ་ཕན། དེ་ནས་སྒང་ལ་རླུང་བསང་བཞི་པ་ལ་ཡང་དེ་ནི་བཤལ་གཅིག་ལ་ཕན་ལབ་གི་འདུག་ཨ། འདི་ཡང་སྨན་པ་ཁ་ཤས་ཀྱིས་དཔེ་དེ་ནི་བཤལ་གཅིག་ལ་ཧ་ལས་པ་ཡག་པོ་ཕན་གི་འདུག་ཟེར། དེ་ཡང་ཁོང་ཚོ་ཉམས་མྱོང་ནང་ནས་ཡོང་རྒྱུ་རེད། ད་དཔེ་བཞིན་ང་ཚོ་དེ་མི་ཁ་ཤས་ལ་ཡང་དེ་ནི་བཤལ་གཅིག་བྱས་དཔེ་གྲོད་ཁོག་དེ་རེ་ན་ན་རེ་གི་བཤལ་གཅིག་བྱས་རྐྱེན་དེ་ཚ་བ་འབར་བཤལ་གཅིག་བྱས་ནས་ཤུགས་ཆེན་པོ་ཁ་ལག་ཁྱོན་ནས་ཟ་མ་ཐུབ་པ་དེའི་རིགས་ལ་འདི་གི་འདི་ལ་འདི་བྱས་ནས་རེ་ཁྲག་བཙག་རྒྱུ་ཟིག་གི་ཡག་པོ་ཕན་གི་འདུག་ལབ་ནས་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་དེ་ཡང་རྗེས་མ་ནད་ཐོག་ལ་བེད་སྤྱོད་བཏང་ན་ཏན་ཏན་ཡག་པོ་ཕན་གི་རེད། དེ་ཉམས་མྱོང་གི་བསང་ཟིག་རེད་ཤག་དེ་ནས་ལག་ཐབས་ཡིན་ཙི་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་ལྔ་བར་བཙགས་པ་བཅས་སྨེ་བརྩེགས་གསུམ་ནས་ལྔ་བར་བསྲེགས་པའམ། སྐྲ་རྐང་གིས་དུས་ཡུན་སྐར་མ་10་ནས་20་བར་བསྲེགས་པ་བྱས། ད་ལྟ་རྒྱུན་ལྡན་འདྲ་བོ་བྱས། དེ་བཞིན་དུ་ང་ཚོ་འདིའི་སྐབས་ལ་བསང་དུང་དང་བསང་དེབ་ཡིན་ཙི་གི། ད་འདི་ཡིན་ཙི་གི་རླུང་རྩའི་ཆེ་བསང་ཡིན་པ་བྱས། ཆེ་བསང་དེ་ད་རང་གི་ནི་ཟུག་བཅག་ཡ་དང་དེ་ལ་གཙོ་བོ་ཕན་གི་ཡོད་བསམ་སོང་། རླུང་བསང་དྲུག་པ་གློ་བསང་བདུན་པ་བཅས་བསྡེབས་པས་མཁྲིག་མའི་ནད་ཚད་སེལ། ད་ཁོ་རང་ནི་ནུས་རྩལ་དེ་ནི་མཁྲིག་མ་ལ་ཡོད་པའི་ཆ་ནས་ད་མཁྲིག་མ་གི་ན་ཚ་ཡག་པོ་ཕན་གི་ཡོད་པ་བྱས། དེ་ནས་ད་དེ་རླུང་བསང་དྲུག་པ། ད་འདིའི་ནང་ལ་ངས་ཏོག་ཙམ་བསང་དམིགས་བླུགས་ཡ་དེ་ཏོག་ཙམ་མང་དྲགས་འདུག་ཨ། ད་ཏོག་ཙམ་ཡང་རྒྱུས་ཡོད་ན་ཡང་ཕན་གི་རེད་བསམ་ནས་འདི་མང་ཏོག་ཙམ་བླུགས་ཡ་དེ་ཏོག་ཙམ་མང་དྲགས་ཤག་རླུང་བསང་དྲུག་པ་བྱས། བསང་ནས་ཙི་གི་ལག་ངར་རྒྱབ་ངོས་རླུང་བསང་ལྔ་པ་དང་རླུང་བསང་10་པ་གཉིས་ཀྱིས་ བར་མཁྲིག་མ་ནས་གྱེན་དུ་ཚོན་གསུམ་གྱིས་གསལ་ཡོད། དེ་ནས་ཚོན་གསུམ་སྦྱར་དགོས་པ་བྱས། ད་འདི་བྱས་ནས་ཚོན་གསུམ་གྱིས་ན་སྒང་ག་ལ་དགོས། ཁོ་གཉིས་ཀྱི་བར་རུ་དེ་དཀྱིལ་གྱི་འདི་ཚོན་གཅིག་དང་མདུན་གྱི་ཚོན་དྲུག་དང་དྲུག་དེ་ཡང་ཆ་གཉིས་ལ་བགོས་ཡོད། གསུམ་པ་གི་དེའི་ཁ་ཐུག་ལ་ད་བྱས་ན་ཏག་ཏག་ཆགས་ཀྱི་ཡོད་ར། འོ་དེ་འབའ་བྱས། དེ་ནས་ཕན་ནུས་ཡིན་ཙི་གི་མཁྲིག་མ་དང་དཔུང་པ་ལག་ངར་མཁྲིག་པ་བཅས་ན་ཞིང་གཟེར་བ། མིག་ནད་དང་སྣ་ཁྲག་ཐོན་པ། རྣ་བ་འུར་བ་འོན་པ། སོ་ན་བ་ཁ་མིག་གཡོ་བ། མིད་པ་དང་དཔྲལ་བ་སྐྲངས་ཤིང་གཟེར་བ། ནུ་མ་སྐྲངས་པ། གཅིན་འགག་སོགས་ལ་ཕན། ད་འདི་རླུང་གསང་དྲུག་པ་དང་ང་ཚོ་འདི་གསང་སྟོན་དང་གསང་ལྡེམ་ཙི་གི་འདི་རླུང་རྩའི་མཁྲེན་གསང་ཡིན། ད་མཁྲེན་གསང་ང་ཚོ་ཁ་སང་ཐེངས་མ་མང་པོ་སྐད་ཆ་བྱུང་སོང་ང་། རྩ་མཁྲེན་གྱིས་ནི་ར་གི་གློ་རྩ་ལ་རྒྱུ་ས་གི་གསང་མིག་དེ་བཞིན་དུ་རླུང་གསང་འདི་ག་ལ་གོ་གློ་གསང་དྲུག་པ་གི་ཙི་གི་འདི་མ་རེད། རླུང་གི་ན་ཚ་ལ་ཕན་གི་ཡོད་པ་མ་ཚད་ག་ལ་གོ་ན་གློ་བ་ལ་ཕན་གི་ཡོད་པ། གློ་རྩ་གི་བྱེད་ལས་ལ་ཕན་གི་ཡོད་པ། ཁོ་ཁ་ཐུག་ལ་འབྲེལ་བསྡད་གི་ཡོད་ར། དེ་ཡིན་པ་བྱས། དེ་ནས་གློ་གསང་དགུ་པ་བསྡེབས་པས་མིད་པ་སྐྲངས་ཤིང་གཟེར་བ་དང་། དཔྲལ་བ་སྐམ་པ། དབུགས་འཚང་བ་སོགས་ཀྱི་ནད་རིགས་སེལ། དེ་སྤྱིར་བཏང་ཟིག་གཞན་པ་གི་ནང་རླུང་གསང་བཞི་པ་དང་། དེ་རིགས་རླུང་གསང་བདུན་པ་དེར་མི་འདུག་ཨ། ད་འདི་ལ་ང་རླུང་གསང་བདུན་པ་བཅུག་བཞག་དེ་བཞིན་དུ་གསང་གནས་ཙི་གི་ལག་ངར་རྒྱབ་ཀྱི་མཁྲིག་མ་ནས་གྱེན་དུ་ཚོན་ལྔས་གསལ་ཡོད། དེ་ནས་ཕན་ནུས་ཙི་གི་ཁ་གཡོ་བ་དང་གདོང་པ་སྐྲངས་པ། མིད་པ་དང་དཔྲལ་བ་སྐྲངས་ཤིང་གཟེར་བ། གྲང་རླུང་ཕོག་པ། མགོ་ན་བ། གསུས་པ་ན་བ། གཟའ་ནད། མཁལ་གཉན་ཚད་སོགས་ལ་ཕན། ད་དེ་གི་ས་བོ་ཟི་དེའི་སྐབས་ཁོ་རང་ལ་ཡང་དམིགས་བསལ་གྱི་ཕན་ཡོན་ཡོད་པ་དེར་ངས་ས་བོ་ཟི་དྲན་གི་མི་འདུག་ཡང་དེ་ད་ག་རང་བྱས་ན་འགྲིག་གི་ཡོད་རེད། ཁོ་རང་གསང་གནས་ཀྱི་ད་ན་ཚ་དེ་གསང་གནས་ཡོད་ས་གི་མཐའ་འཁོར་གྱི་ན་ཚ་ཡིན་པ་བྱས། དེ་ནས་དེ་མཉམ་དུ་ཡར་གདོང་པ་ལ་འགྲོ་དགོས་པའི་ཆ་ནས་འདི་ག་ལ་གི་མགོ་དང་ཁ་མིག་གཡོ་བ་ལ་སོགས་པ་གི་དེ་རིགས་ལ་ཕན་གི་ཡོད་པ་བྱས། དེ་ནས་ལག་ཐབས་ཟིག་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་ལྔ་ནས་ཚོན་བརྒྱད་བར་བརྩེགས་པ། མེ་བཙའ་གསུམ་ནས་ལྔ་བར་བརྩེགས་པ། ད་འདི་ཡང་ད་ག་རང་བྱས་ན་རེད། འདི་བྱས་ན་འགྲིག་གི་རེད། ཡང་མིན་ན་ག་ལ་གོ་རུ་གཅིག་གྲུ་མོ་དེ་རེད་རྒྱག་ཡ་ཡིན་ན་ཡར་རྒྱག་ཡ་ཡིན་ན་ཁབ་རྩེ་ཡར་བསགས། ཡང་མིན་ན་མར་འཛུགས་ལ་མར་བསགས་ན་འགྲིག་གི་རེད། དེ་ནས་རླུང་རྩ་ཁོ་རང་གི་རླུང་གི་ན་ཚ་ལ་རྒྱག་ཡ་ཡིན་ན་དེ་འདི་ག་ལ་གོ་རུ་གོ་འཕེལ་ཟིན་ལ། ད་རླུང་གི་ནང་ཚ་བ་དེ་རེད་ན་གཞུང་དགོས་ཀྱི་ཡོད་པའི་ཆ་ནས། གཞུང་དགོས་ཀྱི་ཡོད་པའི་ཆ་ནས་ག་རེ་བྱེད་དགོས་རེད། ཁབ་ག་འདྲས་སེ་བཙག་དགོས་རེད། མར་རྩ་འདི་ནི་ཡར་འགྲོ་གི་ཡོད་ར། དེ་ནི་ཁོ་རང་རྩ་འགྲོ་ཕྱོགས་ལྡོག་ཕྱོགས་བྱས་ནས་མར་བཙག་དགོས་ཀྱི་ཡོད་རེད། དེ་ནི་མིག་གི་ནང་ཚ་བ་ལ་སོགས་པ་གི་རླུང་གི་ནང་གི་ཚ་བ་དེར་གཞུང་ཐུབ་ཀྱི་ཡོད་རེད། ད་རླུང་འདིར་ཡང་ཅིག་གྲང་བ་དང་དེ་རིགས་ཀྱི་རྐྱེན་གྱིས་ནི་ཡར་གསོ་དགོས་ཀྱི་ཡོད་ན་དེ་ནི་ཡར་འདི་བྱས་ནས་རྩ་ལམ་འགྲོ་ས་གི་ཕྱོགས་ལ། འོ་དེ་བྱས་ནས་བཙག་དགོས་ཀྱི་ཡོད་པ་བྱས། དེ་ནས་གསང་སྟོན་དང་གསང་ལྡེམ། རླུང་རྩའི་བར་གསང་ཡིན། འདི་རླུང་རྩའི་འོ་ད་དེ་རེད། ངས་འདི་བཅུག་བཞག་ཡས་གི་གཙོ་བོ་དེ་འདི་རེད། བར་གསང་ཡིན་པའི་ཆ་ནས། བར་གསང་ལ་ཡང་དེ་ཛ་དྲག་གི་ན་ཚ་ཡིན་པ། ཛ་དྲག་གི་ནད་རིགས། བཅོས་ཡ་གི་གསང་ཡིན་པའི་ཆ་ནས་ཨེ་ཁིའུ་ཊི་ལབ་འདུག་ཨ། ཤི་ཁི་ལེ་པན་ཊི་དེ་དབྱིན་ཇིའི་ནང་ལ་ཤི་ཁི་ལེ་པན་ཊི་འདུག་ཨ། འོ་དེ་བྱས། དེ་དང་རླུང་གསང་བཞི་པ་དང་རླུང་གསང་11་བསྡེབས་པས་མིད་པ་དང་དཔྲལ་བ་སྐྲངས་ཤིང་གཟེར་བ། ལྕེ་ཆུང་གི་གཉན་ཚད་སོགས་ལ་ཕན་པ་བྱས། དེ་ནས་རླུང་གསང་10་པ་ཡིན་ཙི་གི། ད་གསང་གནས་ཡིན་ཙི་གི། གྲུབ་ཚིགས་ཕྱི་ཟུར་གྱི་རླུང་གསང་11་ནས་ཐུར་དུ་ཚོན་གཉིས་ཀྱི་སའམ་ཡང་ན་མཁྲིག་མ་ནས་གྱེན་དུ་ཚོན་གྱི་སར་ཡོད། ཡང་འདི་འོག་ནས་ཡར་བརྩིས་ན་ག་རེ་ཡོད་ལབ་ན། ང་ཚོས་འོག་ནས་ཡར་བརྩིས་ན་རླུང་གསང་བརྒྱད་པ་དེ་ཚོན་བརྒྱད་ཀྱི་ས། རླུང་གསང་དགུ་པ་དེ་ཚོན་དགུའི་ས། རླུང་གསང་10་པ་དེ་ཚོན་10་ཐམ་པའི་ས། འདི་ནས་ཡར་བརྩིས་ན་ཁོ་ཁ་ཐུག་ཏག་ཏག་འཁེལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལས་སླ་ཤོས་ད་རང་རེད། སྒང་ནས་མར་བརྩིས་ན་ཡག་ཤོས་རེད། སྒང་ནས་མར་བརྩིས་ན་ཡང་ད་དཔེ་མཚོན་ན་ང་ཚོ་འདི་ཚོན་གཉིས་ལབ་ན་ག་རེ་བྱས་ན་ཡག་གི་རེད། ད་འདི་བྱས་ན་ཡང་སྒང་གི་སུམ་ཆ་གཉིས་ཆ་གཅིག་ཡོད་ར། འདི་ཆ་གཅིག་ལ་བགོས་ཡོད་གི། དེ་ནས་ཡར་ཚོན་གཅིག་སྣུར་ན་རེད་གི། འདི་བྱས་ན་འགྲིག་གི་ཡོད་རེད། འདི་བྱས་ན་འགྲིག་གི་ཡོད་རེད། ཡང་འདི་ནས་མར་ཚོན་གཉིས་བྱས་ན་མ་འགྲིག་གི་ཡོད་མ་རེད། ད་གལ་ཆེ་ཆུང་ཆ་བགོས་བྱས་ན་ཡག་ཤོས་ལྟེམ་ཤོས་ཡོང་གི་ཡོད་རེད། དེ་ནས་ཕན་ནུས་ཟེར་གི་ལག་མགོ་དང་ལག་ངར་མདུན་ངོས་སྦྲིད་ཅིང་ན་ཟུག་ཆེ་བ་དང་། ལག་པ་འཁུམས་ནས་བརྐྱང་བསྐུམ་མི་ནུས་པ། མཁྲིག་པ་གཟེར་བ། སོ་ན་བ། ཟ་འགྲམ་དང་ལྐོག་མ་སྐྲང་བ། ཁ་མིག་གཡོ་བ། སྐེ་སྨད་ཀྱི་ནད་གཅོང་ཆམ་པ། ཁྲག་ཤེད་མཐོ་བ། ཕོ་བ་ན་བ། གྲོད་ཁོག་བཤལ་བ་སོགས་ལ་ཕན། ད་འདི་རྩ་གི་མང་པོ་གི་ནང་ལ་ག་ལ་དགོས་རེད། ང་ཚོ་གྲོད་ཁོག་བཤལ་བ་ཡོང་གི་འདུག་བ། དེ་རྒྱུ་མཚན་ག་རེ་རེད་ལབ་ན། འདི་ག་ལ་འདི་རིམ་པ་བྱས་ནས་རེད་གི། གྲོད་ཁོག་བཤལ་བ་གྲོད་ཁོག་བཤལ་བ་སོང་བསྡད་གི་འདུག་བ། ག་རེ་བྱས་ནས་རེད། ཁོ་རང་རླུང་རྩ་ཡིན་པའི་ཆ་ནས། རླུང་གི་ནང་ཁ་ཐུག་ལ་རྒྱུ་གི་ཡོད་པའི་ཆ་ནས། འདི་ཕན་གི་ཡོད་པ་བྱས། དེ་ནས་ལག་ཐབས་ཡིན་ཟེར་གི། ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་ལྔ་ནས་གཅིག་བར་བརྩེགས་པ་བྱས། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་20་བར་གསོ་བ་བྱས། ཁབ་རྩེར་གནས་དེར་འོས་པ་འབྱུང་ལ། ལག་མགོ་དང་མཁྲིག་པ་བཅས་ལ་ཁྱབ་པར་འགྱུར་ཅེས་ད་ཡར་མར་འགྲོ་བསྡད་དགོས་པ་བྱས། དེ་ནས་དེ་ནང་བཞིན་གྱི་གསང་སྟོན་དང་གསང་ལྡེམ་ཡིན་ཟེར་གི། ད་ཁོ་རང་གི་དམིགས་བསལ་གྱི་བྱེད་ནུས་གཙོ་བོ་དེ་ག་རེ་ལབ་ན། རྩ་སྒོ་འབྱེད་ལ་རྩ་ཕྲན་རྣམས་སྲུང་བར་བྱེད། དེ་དང་རླུང་གསང་བཞི་པ་11 15 སུམ་གསང་ངོ་བཅས་བསྡེབས་པས་ལག་ངར་གཟེར་བ་དང་ལག་པ་སྦྲིད་ནས་བྱེད་ལས་ཉམས་པ་སོགས་སེལ། སྤྱིར་བཏང་ལབ་ན་ཁོ་རང་གི་མིང་ལ་འདི་རེད། སུའུ་སན་ལི། ད་ག་ལ་ང་ཚོའི་ཕོ་གསང་36་དང་ཁོ་གཉིས་ཀ་འདྲ་བོ་རེད། འདི་རྐང་པ་གི་ཕོ་གསང་36་དེ་རྐང་པ་གི་ཙོ་ཧྲན་ལི་ཆགས་ཀྱི་ཡོད་ར། འདི་ཡིན་ཙི་གི་ལག་པ་གི་འདི་ཧྲན་ལི་ཆགས་ཀྱི་ཡོད་རེད། དེ་བཞིན་དུ་ཁོ་གཉིས་ཀ་བདག་ཆེན་ཡིན་པ་ལ་གཅིག་པ། དེ་ནས་ག་ལ་གོ་རེ་གསང་གི་ནུས་ས་དེ་འདྲ་བོ་འདྲ་བོ་ཡོད་པ། འོ་དེ་འདྲའི་གི་དེའི་མིང་དེ་བཏགས་ཡོད་རེད། དེ་ནས་ད་ལོང་གསང་11། ད་ང་ཚོ་ལོང་གསང་11་དེ་ཡང་ཁ་སང་ཐེངས་མ་ཁ་ཤས་ཞུས་ཡིན་པ། རྒྱབ་དཀྱིལ་གསང་14། ལོང་གསང་11། དེ་ནས་ལོང་གསང་བཞི་བ། འོ་དེའི་རིགས་དེ་དཔེ་ཚ་བ་མར་ར་བཅག་ཡ་ལ་རྒྱུ་མཆོག་གི་གསང་ཟེར་རེ་ཞུས་ཡིན་པ། དེ་ཞུས་དུས་འདིའི་རིགས་དེ་ཡིན་ཙི་གི་ཚ་བ་སོགས་བཅོས་ཡ་ལ་བེད་སྤྱོད་གཏོང་གི་རེད། དེ་བཞིན་དུ་གྲུ་མོའི་ཕྱི་ངོས་སུ་ཡོད་ལ། དེ་ཡང་གྲུ་མོ་བཀུག་དུས་གཉེར་མ་ཐོན་པའི་རྩེ་རེ་ཡོད། ད་ང་ཚོ་འདིར་ནི་ཚུར་གྲུ་མོ་བཀུག་ཡོང་དུས་འདིའི་གཉེར་མ་གི་རྩེ་ད་ག་རང་ཡོད་རེད། དེ་ཡིན་པ་ཅིག་ད་ཕན་ནུས་ཡིན་ཙི་གི་ལུས་ཕྱི་སྦྲིད་པ་དང་ལག་པའི་རྩ་འཁུམས་པའམ་རེངས་ནས་འཁུམ་མི་ནུས་པ། ཡང་མིན་ན་འཁུམས་བསྡད་པ། ཡང་མིན་ན་རྐྱང་རེངས་ནས་ར་གི་དཔེ་ཚུར་ར་བསྐུམ་མ་ཐུབ་པ་དེ་རིགས་ཀྱི་ན་ཚ་ལ་ཕན་གི་རེད། དེ་ནས་ལག་དཔུང་ཕྲ་ལ་ཤེད་མེད་པ། ད་ལག་པ་ལ་ཤེད་མེད་པ་ཅིག་དེ་ཡང་ན་ལག་ངར་དང་དཔུང་པ་སྐྲང་ཞིང་གཟེར་བ། བཤལ་གཅི་བྱེད་པ། ད་འདི་རིགས་དང་འདྲ་ཞིང་ཤུགས་ཆེན་པོ་མགོ་འཇམ་བྱུང་བ། འདི་ལ་ཡང་བཤལ་རིམས་ཕན་གི་འདུག་ཕྱི་ཉིན་འོར་ནས་མགོ་ན་བ། མགོ་ཡུ་འཁོར་བ། བྲང་ཁོག་ཚང་ལ་འཁང་བ། ལྕེ་ཆུང་གི་གཉན་ཚད་བྲི་བ་དང་། ད་དེ་འདྲ་བོ་འདྲ་བོ་རེད། དེ་ནས་འདི་ལ་ཡང་འདི་ག་གློ་ལུ་བ་དང་དབུགས་འཚང་བ་འདུག་བ། ད་ཁོ་གློ་རྩ་དང་རླུང་རྩ་ཕྱི་ནང་གི་འབྲེལ་བའི་རྒྱུ་མཚན་ཅན་ཡིན་གྱི་རེད། རྒྱུན་དུ་ཚ་གྲང་འཐབ་པ་དང་ཟླ་མཚན་མི་སྙོམས་པའང་སྨན་མིན་གྱི་ནད་ཀྱང་། ད་ཡན་དེ་འདི་རེད། འདིའི་རིགས་དེ་མང་ཆེ་ཐོར་བ་དང་སྲིན་ཐོར་དང་དེའི་རིགས་གང་ཆེ་ཚ་བ་གི་རྐྱེན་གྱིས་ཡོང་གི་ཡོད་ར། དེ་ནས་ཚ་བ་མར་ར་ཆག་ཡོང་དུས་རང་བཞིན་གྱི་དེའི་རིགས་དེ་འཇགས་ཀྱི་ཡོད་པའི་རྒྱུ་མཚན་ཅན་ཡིན་གྱི་རེད། དེ་ནས་འཕར་རྩ་མི་བཟོད་པ་ཁྲག་ཤེད་མཐོ་བ་བཅས། ཁྲག་ཤེད་མཐོ་བ་ལ་ཡང་འདི་དམིགས་བསལ་ཁོ་བེད་སྤྱོད་གཏོང་གི་རེད། ཁོ་ཚོ་ག་རེ་བྱེད་ཀྱི་ལབ་ན། ཁྲག་ཤེད་མཐོ་བ་ལ་འདི་ནས་མར་ར་ཤར་རྒྱག་བྱས་ནས་ང་ཚོ་སྙིང་གསང་གསུམ་པ་ལ། ད་གང་ལྟར་ཁབ་རིང་པོ་མར་ར་བཙགས་བཞག་གི་ཡོད་རེད། ཁབ་རིང་པོ་བཙགས་ནས་གསོར་སྐོར་བྱས་ན་ཁྲག་ཤེད་མར་ར་ཡག་པོ་བཅག་ཐུབ་ཀྱི་འདུག་ལབ་གི་རེད། འབུ་ཤེད་སྦྲུལ་གྱི་ནང་བཅས་ཟམ་འཁྲིག་ཆེ་བའི་འབྲུམ་ཐོར་སོགས་ལ་ཕན། ཁྱད་པར་ལུས་སྟོབས་སྐྱེད་པའི་གསང་ཞིག་ཀྱང་ཡིན། ཡིན་ན་ཡང་དེ་ནང་བཞིན་གྱི་ལུས་སྟོབས་ཡར་སྐྱེ་ཡག་གི་གསང་ལ་ཕན་གྱི་ཡོད་རེད། ང་ཚོ་འདི་གཅིག་གི་རེད། ནམ་རྒྱུན་གཅིག་གི་སྐམ་ཁབ་བཞེངས་དུས། སྐམ་ཁབ་བཞེངས་དུས་འདིའི་ལོང་གསང་11་དང་འདིའི་རིགས་ལ་མང་པོ་བེད་སྤྱོད་གཏོང་གི་རེད། དེ་ནས་དང་ལོང་གསང་བཞི་བ་ལ་གཏོང་གི་རེད་དེ། དང་པོ་ལོང་གསང་བཞི་བ་མིན་པ་ཅན་ལོང་གསང་11་དང་འདིའི་རིགས་ལ་བྱས་ན་ཁོ་ཚོར་བ་ཡོད་ན་ཡང་དེ་འདྲའི་ཤུགས་ཆེན་པོ་རང་ཡོད་མ་རེད། དེ་ལོང་གསང་བཞི་བ་དེ་དེ་ཚོར་བ་ཤུགས་ཆེན་པོ་ཡོད་རེད། དེ་བཞིན་དུ་གང་ལྟར་ང་ཚོས་སྐམ་ཁབ་བཞེངས་དུས་ཡིན་གྱི་མིན་གྱི་བཙག་ཡག་གི་དེ་ལ་སྟབས་བདེ་བོ་ཡོད་རེད། དེ་ནས་ལག་ཐབས་འཛི་གི་ཁབ་རྩེ་གཙོ་བོ་ལས་ཀོ་ཚག་ལྔ་ནས་གཅིག་བར་བཙགས་པ། མེ་བཙའ་གསུམ་ནས་བདུན་བར་བསྲེགས་པ་བས་ད་ལྟ་འདྲ་བོ་ཅིག་ཁབ་ཚུར་འུབ་སྦྲུམ་མང་ལ། ལག་པའི་མཁྲིག་མ་དང་ལག་མགོ་པ་བཅས་ལ་ཁྱབ་པར་འགྱུར། དེ་ཡར་མར་ཁྱབ་འགྲོ་གི་རེད། ད་ཁོ་རྩ་རྒྱུད་བརྒྱུད་ནས་ཁྱབ་འགྲོ་གི་ཡོད་ར། དེ་ནས་གསང་སྟོན་དང་གསང་ལྡན་ཡིན་ཚིག་གི་ད་ལོང་རྩའི་ཚོགས་གསང་རེད། ད་འདིའི་མང་ཆེ་དེ་ག་རེ་ཟེར་འདི། དོན་སྣོད་ཁོ་རང་གི་ཕར་ཕྱིན་ཚོགས་གསང་དེ་འདི་ཡིན་བསམ་སོང་། དོན་སྣོད་ཁོ་རང་གི་ཚ་བ་གི་ན་ཚ་རིགས་ལ་ཡིན་བསམ་སོང་། ཚོགས་གསང་ཡིན། རླུང་རྒྱུ་ལ་ཕྱིའི་ནད་རྟགས་སེལ་ཞིང་། རླུང་ཁྲག་སྙོམས་པར་བྱེད། དེ་དང་རྒྱབ་གསང་14་དང་ཟམ་གསང་ལྔ་བ། མཁྲིས་གསང་20་ཐམ་པ། དེད་པའི་ཆམ་པ་དང་གྲང་རླུང་གིས་མགོ་ན་བ། མགོ་ནད་ཚ་བ་བཅས་ལ་ཕན། ད་དེའི་རིགས་དེ་ད་ཅི་ཡོད་ནང་བཞིན་ཆ་ཚང་མ་རེད། ཚ་བ་བཅག་ཡག་གི་གསང་དེ་ཡིན་པ་བྱས། དེ་མཉམ་དུ་ཟམ་གསང་ལྔ་བ་ཡིན་འདུག་ཨ། ཟམ་གསང་ལྔ་བ་ཡིན་དེ་ག་རང་ནས་ལག་པ་ན་བསྡད་ཡ་དང་ཚ་བ་དང་དེའི་རིགས་ལ་མང་པོ་བེད་སྤྱོད་གཏོང་གི་རེད། དེ་ནས་ཕོ་གསང་དགུ་བ་དང་36་བསྡེབས་པའི་ཁྲག་ཤེད་མཐོ་བ་སེལ། ད་ཕོ་གསང་དགུ་བ་དེ་ཁྲག་ཤེད་བཅག་ཡག་གི་གསང་གཙོ་བོ་གཅིག་རེད། ད་ཡིན་ན་ང་ཚོ་རྗེས་མ་དེའི་སྐབས་དུས་ལ་འགྲེལ་བཤད་བསྡུས་བསྡུས་རྒྱབ་ཆོག་གི་རེད། ཡིན་ན་ད་དེ་ཉིན་ཁ་ང་ཚོས་བཙག་ཕོད་གི་མི་འདུག་ཨ། ཡིན་ན་ཁོང་ཚོས་དཔེ་འདི་སེམས་ཁྲལ་ཡོད་མ་རེད་ལབ་ནས་ཁོང་ཚོས་དཔེ་ཤུགས་ཆེན་པོ་བཙག་གི་འདུག་དེའི་རྒྱུ་མཚན་གྱིས་ར་དེའི་འོག་ལ་འཕར་རྩ་ཡོད་ར་ང་ཚོ། དེ་ནས་ལོང་གསང་བཞི་བ་དང་15། ཟམ་གསང་ལྔ་བ་བསྡེབས་པའི་ལག་པའི་སྦྲིད་ནད་ཟེར། ད་ལག་པ་སྦྲིད་བསྡད་ཡག་གི་ན་ཚ་ལ། ལོང་གསང་15་དང་མཁྲིས་གསང་30། མཁྲིས་གསང་31་བསྡེབས་པའི་འབྲུམ་ཐོར་དང་པགས་ནད་ཟམ་འཁྲིག་བཅས་ལ་ཕན། ད་མཁྲིས་པའི་ཁམས་འཕེལ་ནས་ར་གི་ཆུ་སེར་དེ་རིགས་འཕེལ་ནས་ར་གི་འདི་བྱས་བསྡད་ཡ་ལ་བར་ཆད་ཡིན་གྱི་རེད། ད་འདི་ལ་བལྟས་ན་འདི་ང་ཚོ་འདིའི་ལོང་གསང་11་དེ། ལོང་གསང་11་དེ་འདི་རུས་པ་གཉིས་ཀྱི་སྒང་ལ་ད་ཕྲག་པ་ནས་ཡར་ཡོང་ཀོང་ཀོང་ཀོང་མོ་དེ་དང་པོ་དེ་ཀོང་ཀོང་དེ་ན་ཡོད་འདུག་ཨ། འདིའི་རི་མོ་དེ་དཔེ་ཡག་པོ་འདུག་ཨ། སྤྱིར་བཏང་ཙམ་ང་ཚོ་འདིའི་སྐམ་ཁབ་ཀྱི་རི་མོ་དེ་རུ་ལྟ་དུས་ག་དུས་ཡིན་ན་རུས་པ་དང་རྒྱུས་པ་དང་ཤ་སྒྲོམ་དེ་རུ་མཐོང་ཉིན་ཟིག་ག་ལྟ་ཡིན་ན་དཔེ་སྟབས་བདེ་བོ་ཡོད་རེད། སོ་སོ་འོ་དེ་100%་འདི་ཡོད་པ་བྱས། དེ་མིན་པ་བྱས་རི་མོ་ཟིག་གི་གཞན་པ་ཟིག་གི་སྒང་ལ་ལྟ་ཡིན་ན་ད་དེ་འདྲའི་ཟིག་ཡིན་ས་རེད་བསམ་བསམ་གི་ཡིབ་ཚོད་ཙམ་མ་གཏོགས་གཏན་ངེས་པ་འཁེལ་ཐུབ་གི་མ་རེད། འདི་ནང་བཞིན་གྱི་ཁོ་ཚོས་གཏན་འབེབས་བྱས་ཏེ་ད་ག་རང་རེད། རུས་པ་དེ་རེད་འདི་གཞི་ལ་གཟིམ་ནས་དེ་ནས་གསང་མིག་བཙལ་བསྡད་ཀྱི་འདུག་ཨ། དེ་ནས་ད་འདི་དེའི་གཞུག་གུ་དེ་འདི་ག་ལོང་གསང་14་བ་བྱས། ལོང་གསང་14་བ་བྱས། ད་འདི་གསང་བེད་སྤྱོད་མ་བཏང་ཉིན་རིགས་ཡོད་ར། གསང་བེད་སྤྱོད་མ་བཏང་ཉིན་རིགས་དེ་མང་ཆེ་དེ་འདི་རེད། ཁོ་རང་གི་གནས་ས་གི་ན་ཚ་ལ་ཕན་གི་ཡོད་པ། མ་གཏོགས་པ་ཡང་དམིགས་བསལ་གྱི་ཕན་ཡོན་མེད་ནི་རྒྱུ་མཚན་དེ་ལ་བརྟེན་ནས་དེ་བཞག་གི་ཡོད་རེད། ཡིན་ན་ཡང་འདི་བྱས་ནས་དཔེ་དཔུང་པ་ན་གི་ཡོད་ན་དཔེ་བྱས་ན་ང་ཚོ་འདི་རླུང་གསང་12་འདི་ལ་མི་འདུག་རླུང་གསང་བརྒྱད་ད་འདི་ན་ཚ་ཤུགས་ཆེན་པོ་ཡོད་ན་ད་གཞན་པ་ནད་མུག་ལ་བརྒྱབ་མ་ག་ལ་གཞན་པ་ལ་བརྒྱབ་པ་ལས་ཁོ་ལ་ཚོར་བ་ཤུགས་ཆེ་ཡོད་ར། ཁོ་ལ་རྩ་ག་ཡིན་ན་ཡག་ག་ཡོད་རེད། དེ་གཞན་པ་ད་གང་ག་རྒྱབ་བཞག་ན་འགྲིག་གི་ཡོད་ར། དེ་མིན་པ་བྱས་ནས་ཚོར་བ་ག་བ་ཡོད་པ་ཡིན་དེ་གསང་ཡིན་པ་ལ་དེར་ནི་དམིགས་བསལ་གྱི་ན་ཚ་མང་པོ་དུས་འགྲེལ་བཤད་འདི་རྒྱུ་མཆོག་གི་གསང་མ་ཡིན་དུས་འགྲེལ་བཤད་རྒྱབ་མ་རྒྱབ་ར་མ་གཏོགས་པའི་ཁོ་རང་ལ་རྩ་བ་ཉིད་ནས་ཡང་བྱེད་ལས་མེད་པ་དགོས་པ་མེད་པ་དེ་རྩ་བ་ཉིད་ནས་མ་རེད། ཁོ་རང་གི་དེ་རང་ཉིད་ཀྱི་ད་ཉེ་འཁོར་གྱི་དཔུང་པ་གི་ན་ཚ་ལ་སོགས་པ་གང་ག་ལ་ཕན་གྱི་ཡོད་རེད། རྣམ་པ་ཚོས་རོབ་ཙམ་ཧ་གོ་ན་དེ་ནི་སོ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 ་གི་ཡང་གཅིག་འདེམས་སྟངས་ལ་ཡང་ཕན་ཐོགས་ར། དེ་ནི་ད་རླུང་གསང་14་པ་བཅས། དཔེ་བཞག་ན་རླུང་གསང་12་13་དེ་རིགས་དེ་འདིའི་ནང་ལ་མི་འདུག་ཨ། དེ་ནས་ད་རླུང་གསང་14་ཡན་ཚིག་གི་གསང་གནས་ཚིག་གི་དཔུང་པའི་སྟོད་རླུང་གསང་11་ནས་གྱེན་དུ་ཚུན་7་གྱི་སའམ་དཔུང་ཤ་ལུག་གཞུག་གི་མར་སྣེ་ཡོད། ད་དཔུང་ཤ་ལུག་གཞུག་གི་མར་སྣེ་ཡོད་ར། ད་དཔུང་ཤ་དེ་རང་སྒང་ལམ་འདི་འོག་དེ་རུས་པ་ཁོ་རང་ཆགས་བསྡད་ཀྱི་འདུག་ཨ། དེ་མིན་པ་བྱས་ནས་འདི་ད་རང་ལུག་གཞུག་གི་མཇུག་མ་ད་རང་སྒང་ལ་ཡོད་རེད། དེ་བཞིན་ཕན་ཡོན་ཚིག་གི་ཚ་བ་རྒྱས་ཤིང་གྲང་སྣང་བྱེད་པ་དང་སྐེ་རིང་ལམ་མཁྲེགས་པ་དང་རྒྱབ་ཀྱི་སྐྲང་ཞིང་གཟེར་བ། ལག་པ་གྱེན་ལ་འདེགས་མི་ནུས་པ། སྐེའི་རྨེན་བུའི་ནད་གཅོང་སོགས་ལ་ཕན། ད་ང་ཚོ་འདི་མང་ཆེ་དེ་དཔུང་པ་ན་དེ་ལ་རྒྱབ་གི་རེད། འདི་དཔེ་བཞག་ན་ང་ཚོ་འདི་ལབ་གི་རེད། དཔུང་པ་གི་མདུན་ན་གི་དུས་ན་རླུང་རྩ་གི་གསང་བེད་སྤྱོད་བཏང་། དཔུང་པ་གི་དཀྱིལ་རྒྱབ་དང་རྒྱབ་ལོགས་ན་གི་དུས་ན་ང་ཚོ་བསམ་སའི་གསང་དང་རྒྱུ་རྩ་གི་གསང་འོ་དེ་རིགས་རྒྱབ་གི་རེད་ལབ་གི་རེད། ད་ཡང་དཔུང་པ་གང་ག་ན་དེ་ན་སུམ་ཆ་རྒྱབ་དགོས་གི་ཡོད་རེད། དེ་ནས་ལག་ཐབས་ཡིན་ཚད་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་3་ནས་ཀླད་ཀོར་ཚེག་5་བར་བཙགས་པ་བྱས། སྨད་རྩ་3་ནས་5་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་20་བར་གསོ་བ་བྱས། ཁབ་གཙོ་གནས་དེ་དབུགས་སྒྲིབ་འབྱུང་བ་མང་། དེ་ནས་ད་ག་ལ་གོ་ར་གསང་དོན་ཁོ་རང་གི་བྱེད་ལས་གཙོ་བོ་ག་རེ་ཡོད་ན་རྩ་ལམ་བརྒྱད་ལ་ན་ཟུག་གཅོག་པའི་ནུས་པ་ཡོད་ཟེར་དེ་གཙོ་བོ་བྱས། ད་དེ་ནས་ང་ཚོ་འདི་རླུང་གསང་15་པ། རླུང་གསང་15་པ་ཡིན་ཚད་གི་ང་ཚོའི་གསང་གནས་ཡིན་ཚད་གི་ད་དེ་ཅི་བརྗོད་ནང་བཞིན་དཔུང་རུས་དང་ཁྲག་རུས་འདྲེས་མཚམས་ཀྱི་གོང་མའི་ནང་ད་དཔུང་འཛུམ་ལ་ཡོད་པ་བྱས། ང་ཚོ་དཔུང་འཛུམ་ལབ་གི་ཡོད་ར། དཔུང་འཛུམ་གྱི་དཀྱིལ་དེ་ཡོད། ད་འདི་ནས་ཡར་བཅར་ཡོང་དུས་ད་དཀྱིལ་ཆགས། དཀྱིལ་འདི་ལ་རེད་དང་གང་ལྟར་འདི་ཅི་ནས་ར་གི་དེ་དཔུང་མདུན་གི་ཟུར་དུ་དགོས་གི་ཡོད་རེད། དེ་ཡན་དེ་འདི་རེད་འདུག་འདིའི་རྒྱབ་ལོགས་དེ་ཚིག་གི་རྒྱུས་པ་རེད་འདུག་འདིའི་རྒྱབ་ལོགས་དེ་རྒྱུས་པ་གཅིག་རྒྱུས་པ་གཉིས་ཀའི་ཡུལ་གཉིས་རྒྱབ་མདུན་གཉིས་བཅས་ལ་གསང་གཉིས་འདུག་རླུང་གསང་ག་ལ་གོ་ར་རླུང་གསང་15་དང་བསམ་གསང་14་ཁོ་གཉིས་ཀ་འདི་མཉམ་དུ་ཡོད་ར། ཕན་ནུས་ཚིག་གི་ལུས་བྱེད་སྒྲིབ་པ་དང་ལག་པའམ་དཔུང་པ་རིང་ཁམས་བྱེད་པ། དེ་ནས་རང་བདེ་ཡང་མིན་ན་ཁམས་བདེ་བ། དཔུང་པ་ཕྲ་ལ་ཤེད་མེད་པ། རྒྱུས་པ་དང་རུས་པར་ན་ཟུག་བྱེད་པ། ཁྲག་རྒྱབ་དང་དཔུང་པ་བཅས་སྐྲང་ཞིང་གཟེར་བ། ལག་པ་གྱེན་ལ་འདེགས་མི་ནུས་པ། སྐེ་རིང་ནས་འགྱུར་མི་ནུས་པ། རླུང་འབྲུམ་ཐུར། སྐེ་སྨད་སྐྲང་བ་སོགས་ལ་ཕན། ད་འདི་ང་ཚོ་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་ཡས་མང་ཆེ་དེ་དཔུང་པ་ད་ག་རང་ལ་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་ཀྱི་རེད། དཔུང་པ་ན་དེ་གཉིས་རིགས་ལ། དེ་ནས་ལག་ཐབས་ཡིན་ཚིག་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་5་ནས་ཚུན་1་བར་བཙགས་པ་བྱས། ཁབ་རྩེ་བསགས་ནས་ཚིགས་བར་དུ་བཙགས་པའམ་ཡང་ན་ཐུར་དུ་དཔུང་རུས་མདུན་བརྒྱུད་ནས་བཙགས་དགོས། སྨད་རྩ་གྲངས་ 3་ནས་7་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ། ཁབ་ཚུར་དབུགས་སྒྲིབ་མང་ལ་གྲུ་མོ་ཕྱོགས་སུ་ཁྱབ་པར་འགྱུར། ད་འདི་ཡིན་ཚིག་གི་བཙག་ཐབས་མ་འདྲ་མང་པོ་ཡོད་རེད། ད་དེང་སང་མང་ཆེ་དེ་ད་ག་རང་བྱས་ན་འདི་ནས་མར་ཤར་རྒྱག་འདི་དཔུང་རུས་གི་མདུན་ནས་མར་འདི་ཤ་སྒྲོམ་ནང་ལ་མར་བཙག་བཞག་གི་འདུག་ཨ། ད་སྔོན་མ་སྔོན་མ་ཡིན་ཚིག་གི་ག་རེ་བྱེད་ཀྱི་རེད། མང་ཆེ་དེ་ཁོ་ཚོ་འདི་བྱེད་ཀྱི་རེད། འདི་ནས་ཕར་ཁབ་ཐུག་ག་བྱས་ན་རེད། ཚིགས་གཉིས་ཀྱི་བར་རུ་ལ། རུས་པ་གཉིས་ཀྱི་བར་རུ་ལ་ཕར་བཙག་གི་རེད། དེ་ཡང་སོ་སོ་གི་འདི་ལག་ལེན་ནང་ནས་བེད་སྤྱོད་བཏང་ན་འགྲིག་གི་ར། ག་རེ་ཕན་ཡག་ག་འདུག་ག་རེ་ཡག་ག་འདུག་ཅིག་ལྟ་ན་འགྲིག་གི་ར། རྩ་ག་རེ་རེད། གསང་དོན་དང་གསང་ལྡན་མིན་ཚིག་གི་རླུང་རྩ་དང་ལེགས་འདེགས་རྩ་གཉིས་ཀྱི་འདུས་གསང་ཡིན། རླུང་རྒྱུ་ལ་རྩ་ཕྲན་གསང་བ། རླུང་ཁྲག་སྙོམས་ཤིང་ཚིགས་ཀུན་མཉེན་པར་བྱེད། དེ་དང་རྒྱུ་གསང་11། བསམ་གསང་། རྒྱུ་གསང་11་བཅས། ད་སོག་པོའི་མེ་ལོང་བཅས། བསམ་གསང་14། དེ་ནས་དཔུང་འཛུམ་ཕྱི་མ་དེ་བཅས། དེ་ནས་བསྡེབས་པའི་ཕྲག་པའི་ཚིགས་མཐའི་ཉིན་ཀ་ལ་གཉན་སྐྲངས་ཟེར། ད་འདིའི་ཚིགས་ཀྱི་མཐའ་ཀ་ལ་གཉན་ཁ་རྒྱས་ནས་སྐྲངས་དེ་ལ་སོགས་པ་ལ་ཕན་གི་རེད། ཡང་ན་རླུང་གསང་11་དང་བསམ་གསང་5་པ་བསྡེབས་པའི་ལག་པ་སྒྲིབ་པ་ཟེར། དེ་ནས་ལག་པ་སྦེར་དེ་ལ་སོགས་པ། དེ་ནས་ལག་པའི་འགུལ་སྐྱོད་དེ་ཟེར་དཀའ་ངལ་ཡོད་པ་དེ་ལ་སོགས་པ། གང་ག་ལ་ཕན་གི་རེད། དེ་ནས་ད་འདི་རླུང་གསང་19་མ་གཏོགས་མི་འདུག་ཨ། གཞན་ད་ཅི་དེའི་ནང་ལ་རིམ་འདི་ལྟད་མོ་ནང་ལ་འདི་ལབ་སོང་། རླུང་གསང་18་དེ་གལ་ཆེན་པོ་རེད་གསུངས་སོང་ཨ། རླུང་གསང་18་དེ་ཡན་དེ་ད་རང་རེད། རླུང་གསང་18་དང་འདིའི་རིགས་དེ་མང་ཆེ་དེ་ང་ཚོ་སྐེ་ན་བསྡད་ཉིན་སྐེ་ཚིགས་ན་བསྡད་ཉིན་ལ་བེད་སྤྱོད་མང་པོ་བཏང་གི་རེད། ཕལ་ཆེར་དེ་གི་མིན་འགྲོ་བསམ་གི་འདུག་ད་རླུང་གསང་19་ནམ་རྒྱུན་ཏོག་ཙམ་ཉུང་དུས་བེད་སྤྱོད་ཉུང་ཉུང་ཡོད་རེད། ཡིན་ན་ཡང་གསང་གནས་ཚིག་གི་སྣ་ཕྱོགས་ཕྱི་ཟུར་གྱི་ཐུར་ཐིག་དང་རྒྱབ་གསང་26་གི་འཕྲེད་ཐིག་གཉིས་འདུས་སར་ཡོད། ད་འདི་ག་རེ་ལབ་དགོས་རེད། འདི་ལབ་དགོས་རེད། འདི་ནི་སྣ་ཕྱོགས་ཀྱི་ཕྱི་ལོགས་ནས་མར་ཐིག་ཟིན་འཐེན། འདི་རྒྱབ་གསང་26་ནས་ཕར་ཐིག་ཟིན་འཐེན་ཁོ་གཉིས་ཀ་འཛོམས་ས་དེ། ད་ད་ཅི་ཁོང་གི་འགྲེལ་བཤད་རྒྱག་ལ་འདི་ནས་མར་ཚུན་ཕྱེད་ཀ་ཟིན་ལབ་སོང་ཨ། ད་ཁོ་འདྲ་བོ་འདྲ་བོ་རེད། འདི་བར་དུ་ཚུན་ཕྱེད་ཀ་ཟིན་མ་གཏོགས་ཧ་ལམ་ཡོད་མ་རེད། དེ་ཡོད་དུས་ཁོ་ གསང་བཙལ་སྟངས་ཏོག་ཙམ་མ་འདྲ་ཡིན་ན་ཡང་གནད་གཅིག་ལ་འཁེལ་ཡོད་པ་བྱས། དེ་ནས་ཕན་ཡོན་ནི་ཡིན་ཙི་གི་གློ་བུར་དྲི་མས་སྦྱར་ཡང་འཕར་རྩ་དང་དབུགས་ཀྱི་རྒྱུ་བ་ཡོད་པ་ཟེར། ད་ང་ཚོ་དེར་ན་གློ་བུར་གྱི་དྲན་པ་འཐོར་བསྡད་ཡ་བྱས། དེ་ནས་ད་ནམ་རྒྱུན་གྱི་འཕར་རྩ་དང་ནམ་རྒྱུན་གཅིག་པ་གཅིག་རྐྱང་འཕར་བསྡད་ཡ་དེ་འདྲ་ལ་ལབ་གི་འདུག་ཨ། ད་ལྟ་ང་ཚོ་རླུང་དེ་རིགས་ཤུགས་ཆེན་པོ་ཟིག་འགག་ནས་འདི་བྱས་རེད་མ་གཏོགས་པའི་སྙིང་དེ་རིགས་ལ་ཨ་མ་དེ་ལ་སྐྱོན་མེད་པའི་རྟགས་ར། ཁ་འཐམ་པ། སྣ་ཁྲག་མི་ཆོད་པ། སྣ་ཆུ་མང་བ། སྣ་འགག་ནས་དྲི་མི་ཚོར་བ། གདོང་གི་དབང་རྩ་ཉམས་པ་སོགས་ལ་ཕན། ད་འདི་ལ་ཕན་ཡོན་ནི་ཡག་ཐག་ཆོད་འདུག་ཨ་ར། ཡིན་ནའང་རྒྱུ་མཚན་ང་ཚོའི་ད་ག་རང་བྱས་ནས་ར་མང་ཆེ་དེ་འདིའི་སྣ་ཆུ་མང་བ་ལ་སོགས་པ་སྣ་འགག་ནས་དེ་རིགས་དེ་ཆ་ཚང་དུ་འགྲོ་ང་ཚོ་རླུང་གསང་བཞི་བ། རླུང་གསང་20་ཐམ་པ་དེ་བེད་སྤྱོད་བཏང་བཞག་གི་ཡོད་རེད། དེ་ནས་ལག་ཐབས་འདི་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་2་ནས་3་བར་བཙགས་པ་སྐྲ་རྐང་གི་དུས་ཡུན་སྐར་མ་2་སོ་བའམ་མེ་བཙའ་བསྲེག་མི་རུང་ཟེར། ད་ཁབ་དུག་ལ་གདོང་པ་གང་ངོ་ལན་ཅིག་ཁབ་དུག་ག་མེ་བཙའ་དེ་མ་བསྲེགས་ན་ཡག་པོ་ཡོད་རེད། ད་ཁོ་མེ་བཙའ་གི་རྗེས་དེ་བསྡད་གི་ར། པགས་པ་ཚིག་འགྲོ་གི་ར། དེ་ནས་ཡིན་པ་ཅི། ད་དེ་ནས་འདི་གི་གསང་ཐ་མ་དེ་རླུང་གསང་20་ཐམ་པ། ད་རླུང་གསང་20་ཐམ་པ་གི་གསང་ནས་འདི་གི་གདོང་གི་སྣ་འགྲམ་གཉེར་མའི་སྟོད་སྣ་གཤོག་རྩེ་གཡོན་ཚོན་ཀླད་ཀོར་ཚེག་2་ཀྱི་སར་ཡོད། ད་འདི་ནས་ཚུར་ར་ཚོན་ད་ག་རེ་ཚོན་གི་ལྔ་ཆ་གཅིག་གི་ས་ལ་ཡོད། ད་ཅི་འདི་གཉེར་མ་སྒང་ལ་ཡོད་འདུག་ལ་ཡོད་ལབ་སོང་ཨ། ད་ག་རང་བྱས། འདི་བྱེད་དུས་ཁོ་རང་གི་མིང་ལ་ག་རེ་ལབ་དགོས་རེད། གསང་ཁོ་རང་གི་མིང་ལ་ཏེ་ཞིམ་ལབ་ནས་དྲི་ཚོར་ཡག་པོ་ཚོར་བ་དོན་དག་ཕ་གི་ནས་དྲི་ཟིག་གི་ཁ་ལག་གི་དྲི་ཞིམ་པོ་བཟོས་ན་ང་ཚོ་སྣོམ་དུས་དཔེ་དྲི་མ་མངར་སིང་ཅིག་འདུག་དེ་ཚོར་བ་གི་དེའི་གསང་ཁོ་རང་ངོས་ནས་དྲི་ཚོར་ལབ་ན་ཏེ་ཞིམ་ལབ་ན་འདྲ། གང་ལྟར་དྲི་ཚོར་བ་གི་ནུས་པ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་རེད། དེ་ལ་ངས་ང་ཚོའི་སྣ་འགག་དེ་ཡ་དང་ཡ་མ་ལ་ད་རྒྱུ་མཆོག་གི་གསང་ཡོད་ན་མེད་ན་རེད། ཕན་ནུས་ཙི་གི་ཁ་མིག་གཡོ་བ་དང་གདོང་ལ་སྲིན་བུ་རྒྱུ་བ་ལྟ་བུའི་ཚོར་བ། གདོང་ཟ་ལ་འུར་གྲང་བྱེད་པ། གདོང་གི་རྩེ་གསུམ་དབང་རྩ་གཟེར་བ། སྣ་འཚང་བ། སྣ་ཁྲག་ཐོན་པ། དུག་ཕོག་པ། ཟམ་འཁྲིག་ཆེ་བའི་འབྲུམ་ཐོར་སོགས་ལ་ཕན། ད་འདི་ལ་ཕན་ཡོན་མང་པོ་གསུངས་འདུག་ཨ། ཡིན་ན་ང་ཚོ་ལག་ལེན་ནང་ལ་མང་ཆེ་དེ་ད་ག་རང་རེད། ང་ཚོ་ཡ་མ་གི་རིགས་དང་དེ་ནས་ང་ཚོ་ད་དེ་ནང་བཞིན་ཡང་གདོང་གྲུབ་ལ་ཡང་ཡག་པོ་བེད་སྤྱོད་བཏང་གི་རེད། གཅིག་གི་གདོང་དེར་ནི་ཁ་མིག་ཀྱོག་བསྡད་ནས་དེའི་རིགས་ལ་ཡང་ཁོ་བེད་སྤྱོད་བཏང་བསྡད་གི་རེད། འདི་ནས་གི་རླུང་གསང་20་ནས་ཡར་ང་ཚོའི་སྒང་གསང་དང་པོ་བར་རུ་ཡར་འཐེན་བཙགས་ཏེ་ཡར་འགྲོ། འདི་ནས་ཕར་ག་ལ་གོ་རུ་ཕོ་གསང་གཉིས་པ་བརྒྱུད་ནས་ཡར་བཙགས་ཏེ་ཡར་ལའོ། ཡང་ཚུར་རྒྱུ་གསང་ལ་བཙགས་ཏེ་རྒྱུ་གསང་18་ལ་བཙགས་ཏེ་ཡར་ལ་སོགས་པ་གི་དེ་འདི་བྱེད་ཀྱི་རེད། དེ་ནས་ཡར་མར་མང་པོ་བཙགས་བསྡད་ཀྱི་འདུག་དེ་ཡང་དེ་གདོང་པ་གི་ནང་གི་རྒྱབ་ལོགས་ཀྱི་པགས་པ་གི་དེའི་ནང་དེ་རྩ་དེ་རུ་རྒྱུ་ཁོ་ལ་འགུལ་སྐྱོད་བཏང་ནས་དེ་ནས་ལམ་སང་ག་ལ་གོ་རུ་ཁོ་ཚོ་ལས་ཀ་མ་བྱས་ད་ཅིག་འགག་བསྡད་ཡོད་ར། འགག་ནས་ར་ལས་ཀ་བྱེད་ཐུབ་ཀྱི་ཡོད་མ་ར། དེ་ནས་ཁོ་ཚོ་ལ་ཕོག་ཐུག་བྱས་ནས་འགུལ་སྐྱོད་བཏང་ཡག་གི་དོན་དག་དེ་ཡིན་ས་རེད། དེ་ནས་ལག་ཐབས་མཛད་ཀྱི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་2་ནས་ཀླད་ཀོར་ཚེག་བར་བསྲེག་པ་བྱས། ཁབ་རྩེ་གྱེན་དུ་བསྲེགས་ནས་ཚོན་ཀླད་ཀོར་ཚེག་5་ནས་ཚོན་1་བར་བཙགས་ཆོག་ཁབ་སོ་གནས་དེ་དབུགས་གཟེར་མང་ཡིན། ད་དེ་བྱས། དེ་ནས་ད་གསང་དོན་དང་གསང་འདེབས། དེ་ཚོ་རླུང་རྩ་དང་ཕོ་རྩའི་འདུས་གསང་ཡིན། ཚ་བ་བསིལ་ལ་གློ་སྒོ་འབྱེད་པར་བྱེད། དེ་དང་རྒྱབ་གསང་23། རྩ་ཕྱི་གསང་དང་པོ། རླུང་གསང་བཞི་བ། འདེབས་པས་སྣ་འགག་པ་དང་སྣ་མཚེར་གྱི་གཉན་ཚད་སེལ། སྣ་དང་མཚེར་བ་ལབ་བྱས་ཏེ་ང་ཚོ་འདི་སྦུག་ལ་ལབ་གི་ཡོད་ར། ང་ཚོ་མང་ཆེ་དེ་ང་ཚོ་མཚེར་བ་དེ་ང་ཚོའི་སེམས་ཀྱི་ཚང་འདྲ་བོ་ཆགས་བསྡད་ཀྱི་ཡོད་ར། སྣབས་ཐུག་དེར་མང་པོ་བཟོ་སྐྲུན་བྱས་བསྡད་དེ་ང་ཚོའི་མཚེར་བ་ནང་ནས་ཆགས་ཀྱི་འདུག་ཨ། བྱེད་ཀྱི་འདུག་ཨ། ཕོ་གསང་བཞི་བ་དང་དྲུག་པ་བདུན་པ་བཅས་འདེབས་པས་གདོང་གི་དབང་རྩ་ཉམས་པ་སེལ་བར་བྱེད། དེ་ཡང་ད་ག་རང་བྱས་ཏེ་ང་ཚོའི་ད་ཅི་བཞིན་གདོང་གྲུབ་ཀྱི་རིགས་ཡིན་པ་བྱས། ཨོ་ཡ་ཡ། ང་ཚོ་ཡང་ད་ང་ཚོ་འདི་བྱུང་ར། ཡ་ད་ལྟ་ངལ་གསོ་བྱས། ང་ཚོ་སྐར་མ་15་ཅིག་དེ་ནས་སྐར་མ་15་ནས་ཡར་ང་ཚོ་རྒྱུན་སྤྱོད་ཀྱི་གསང་བེད་སྤྱོད་བཏང་ཡ་དེ། དེ་ལ་ཡང་ཁ་མ་གསལ་བ་དེ་འདྲའི་སྐད་བྱུང་སོང་ཡ། འདི་ཅི་རེད། ཡང་འདི་མའིག་དེ་ཡིན་ན་ཡག་པོ་ཟེར། མའིག་དེ་ཁོ་ཚོ་ལ་སྤྲད་ད། འདི་ཡིན་ང་ཚོ་རླུང་གསང་ག་ཚོད་ལ་ཡིན། 18། 18། 18་འདི་ལ་ཡིན་པ། ང་ཚོ་དབུགས་མདུད། དབུགས་མདུད་ཀྱི་ཁ་ཐུག་བྱས། སྐེའི་རྒྱང་ཞགས་ཀྱི་དཀྱིལ་ལ། རྒྱུ་མཚན་ག་རེ་འདི་ཁ་ཐུག་གི་འདི་ནས་ཕར་འགྲོ་བ་ར། སྐེའི་རྒྱང་ཞགས་ཀྱི་མདུན་ལ་འདི་རེད། ཕོ་གསང་དགུ་བ། ཕོ་གསང་དགུ་བ། དེ་ནས་ཕར་ཏོག་ཙམ་རྒྱབ་ལོགས་ལ་དཀྱིལ་ལ་འདི་གི་འདི་ད་ལྟ་ང་ཚོ་རླུང་གསང་18་བྱས། དེ་རླུང་གསང་18་ནས་མར་ཁ་ཐུག་ལ་ཚོན་1། ཚོན་1་ཙམ་ལ་ཡོད་རེད། ཁོ་ཚོས་ཙམ། ཙམ་ལ་ཡོད་དེ་ང་འདི་ཙམ་རེད་བསམ་གི་འདུག་དེ་ཡིན་གཅིག་མིན་གཅིག་སྐེའི་རྒྱང་ཞགས་ཀྱི་རྒྱབ་ལོགས་དེ་ལ་ལེན་དགོས་གི། འདི་མར་ཁ་ཐུག་ལ། ཚོན་1་དང་ཚོན་1་ཙམ་ལ་སྐེའི་རྒྱང་ཞགས་ཀྱི་རྒྱབ་ལོགས་ལ་17་བྱས། 17 18་གཉིས་ཀ་དེ་བྱས། འདི་ལ་འདི་ཡོད་རེད། ག་ལ་གོ་རུ་གོ། ང་ཚོ་འདི་ལ་གསང་རྩ་འདི་ཡོད་ར། ལག་པའི་བདག་རྩ་གསུམ། ཕོ་རྩ་བྱས་ནས་རྩ་བཞི་ཡོད་རེད། འདི་བྱས་ནས་འདི་ནས་ཕར་ཤར་རྒྱག་བྱས་ནས་ར་གི་སྐེའི་རྒྱང་ཞགས་ཀྱི་མདུན་དེ་ཚོ་གི་ཕོ་གསང་དགུ་བ་བྱས། དེ་ནས་ཕོ་གསང་དགུ་བ་བྱས། དེ་ནས་འདིའི་སྒྲོག་རུས་དེའི་རྒྱང་ཞགས་ཀྱི་རྒྱབ་ལོགས་སྒྲོག་རུས་ཀྱི་སྒང་ལས་གྲུབ་པ་གི་ཀོང་མོ་དེ་ཡོད་ར། དེ་ཕོ་གསང་11་རེད། ཁོ་གཉིས་ཀྱི་དཀྱིལ་ཏག་ཏག་དེ་ལ་ཕོ་གསང་10་པ་ཡོད། དེ་ནས་དེའི་གཞུག་གུ་རླུང་རྩ་རེད་འདུག་རླུང་གསང་ད་ལྟ་འུར་འདི་ནས་ཕར་ཤར་རྒྱག་ཡན་དེ་ཁོ་ཚོ་འདི་བྱེད་ཀྱི་འདུག་ཤར་རྒྱག་ལ་ཁ་ཐུག་རང་མིན་པ་ཅིག་ཏོག་ཙམ་ཡར་ཟག་འགྲོ་གི་འདུག་དེ་གཞི་བཞག་ཡ་དེ་ང་ཚོ་འདི་མ་ཎི་གི་འབྲུ་དང་བསྟུན་གི་འདུག་མ་ཎི་གི་འབྲུ། དེ་ནས་དེ་དཔེ་བཞག་ན་འདི་ད་ལྟ་རང་གི་ལ་ཡོད་དེ་རླུང་གསང་18་དེ་ཡིན་ཟེར་གི་འདི་ནས་ཚུར་ཁ་ཐུག་བྱས། འདི་ནས་ཡར་ཡར་ཡར་བལྟས་ཟེར་ས་ན་འདི་དགུ་བ་བྱས། དགུ་བ་གི་ཡར་བལྟས་ཟེར་ས་ན་ར་གི་འདི་སྐེ་ཡི་རྒྱང་ཞགས་གི་དཀྱིལ་ལ་ཤ་གི་ཟུར་ལ། འདི་ག་རེ་གི་18་དེ་བྱས། དེ་ནས་མར་ཚུན་གཅིག་བྱས་ན་17་དེ་བྱས། དེ་ནས་བསམ་གསང་ཡོད་ར། བསམ་གསང་དེ་ད་ག་རང་རེད། འདི་རེད། འདི་སྐེ་ཡི་རྒྱང་ཞགས་གི་ད་ལྟ་འདི་དཀྱིལ་ལ་ཡོད་ཨ། དེ་ནས་སྐེ་ཡི་རྒྱང་ཞགས་གི་རྒྱབ་ལོགས་དེ་བསམ་གསང་16། དེ་ནས་བསམ་གསང་16། བསམ་གསང་17་དེ་ག་བ་ཡོད་རེད། འདི་མན་གར་གི་ཟུར་དང་སྐེ་ཡི་རྒྱང་ཞགས་གི་མདུན། དེ་17་བྱས། 16། བསམ་གསང་16་དང་17་གཉིས་ཀ་འདི་བྱས། ཨ་མ་དགོངས་དག་དགོངས་དག། རྒྱུ་གསང། རྒྱུ་གསང་16་དང་17་གཉིས་ཀ་འདི་བྱས། དེ་ནས་བསམ་གསང་17་ན་ད་ག་རང་རེད། བསམ་གསང་17་ཟེར་གི་འདི་རེད། བསམ་གསང་16། 16་ཟེར་ག་བ་རེད། འདི་མན་གར་གི་ཁ་ཐུག་ཕར་སྐེ་གི་རྒྱབ་ལོགས། སྐེ་ཡི་རྒྱང་ཞགས་གི་རྒྱབ་ལོགས། 17་ཟེར་གི་འདི་ང་ཚོ་སྣ་ཐག་གི་རུས་པ་ཆུང་ཆུང་ཟིག་འདུག་ཨ། དེའི་མིག་ཟུར་ལ་སྣེ་ལ། དེ་བཞིན་དུ་འདི་གང་ལྟར་བསམ་གསང་གི་16། 17། རྒྱུ་གསང་གི་16། 17། བསམ་གསང་གི་17། 18། ཕོ་གསང་གི་ད་11། 19། གང་ག་འདི་ལ་ཡོད་རེད། དེ་ཡང་ང་ཚོ་འདི་བྱས་ན་འགྲིག་གི་འདུག་མི་གཅིག་ཡོང་ན་ང་ཚོ་ལྟ་ཁ་ཐུག་ག་ཟིག་བྱས་ན་མ་འགྲིག་ག་མི་འདུག་དེ་མཉམ་དུ་ཡང་རྩ་ལམ་30་གི་གསང་དེ་མཉམ་དུ་བཙལ་ན་ཡང་དེ་ཟིག་སྟབས་བདེ་རེད། ངེས་བདེ་བ་ཡོད་རེད། དེ་ནས་དེ་མ་ཡིན་པའི་གཞན་པ། ད་གལ་ཆེ་ཤོས་འདི་ར་ན་ཚ་གཙོ་བོ་ག་རེ། ད་དཔེར་ན་ཚ་བ་དེ་ཤུགས་ཆེན་པོ་ཡིན་ན་ཁྲག་བཙགས་ན་ཡག་ག་རེད། ཁབ་བཙགས་ཡ་ལས་ཁྲག་བཙགས་ན་ཡག་ག་ཡོད་རེད། ཁོ་ན་ཚ་གི་རླངས་པ་དང་ཁྲག་དེ་མར་ཕྱི་ལོགས་བཏོན་བཞག་གི་ཡོད་ར། ད་དེ་མིན་པ་ཅིག་མགོ་ན་དེ་ཡ་ལ་སོགས་པ་གི་དེ་འདྲ་ཡིན་ན་ཡང་ཁོ་འདི་བྱས་ན་ཡག་པོ་ཡོད་རེད། ག་ལ་ཁབ་བཙགས་ན་ཡག་ག་ཡོད་རེད། ཁོ་ན་ཚ་གི་གཞི་ལ་བཞག་ད་དེ་མ་ཡིན་པའི་ཡང་གྲང་རླུང་དེ་འདྲ་གི་ཅིག་མ་བདེ་ཡ་དེ་འདྲ་ཡོད་ན་ཡང་ཁོ་ཁབ་འདི་མ་བཙགས་ཅིག་ཡང་ཚ་བོ་བཟོ་ན་འགྲིག་གི་ཡོད། སྐྲ་ཁང་གི་ཚ་བོ་བཟོ་ན། དཔེ་བྱས་ན་ང་ཚོ་འདི་སྒང་གསང་67་དེ་ལ་འདི་ཅིག་གི་ཚ་བོ་བཟོ་ན་ཡང་འདི་ང་སྦྲུམ་མ་གི་སྤུ་གུ་བདེ་ཐང་མ་འགྲིག་ཉིན་རིགས་དེ་ཚ་བོ་བཟོ་ཚིག་གི་ལམ་སང་ཚུར་འཁོར་གི་རེད་ལབ་གི་རེད། དེའི་རིགས་དེ་ཡང་ད་ཁོ་སྤུ་གུ་དེ་ནུས་པ་དེ་ཞན་པོ་ཡོད་པའི་ཆ་ནས་ད་ངས་ཡིན་སྲིད་གི་ར། དེ་བཞིན་དུ་ལག་ཐབས་དེ་དང་རང་གི་ནི་སོ་སོ་ན་ཚ་གི་རང་བཞིན་དང་དེ་ལ་ལྟ་ནས་འདི་གཙོ་བོ་བྱེད་དགོས། དེ་ན་གཞན་པ་མི་འདུག་ཨ། གཞན་པ་མེད་ན་འདི་བྱེད་དགོས། ང་ཚོ་11་གསུམ་འགྲོ་འདུག་ཨ། ད་11་དེ་ཆ་ག་བར་དུ་རང་བྱུང་ད་རང་ད་ཅི་རླུང་རྩ་ལ་ད་རང་ཕན་ཡོན་དང་ད་ཅི་ང་ཚོ་རྗེས་འཇུག་གི་གསང་ད་བརྗོད་ཡོད་ར། དེའི་རིགས་ལ་འདི་སྐྱབས་སྦྱོང་བྱེད། སོ་སོ་རང་གི་ཡང་བགྲོ་གླེང་ཅིག་ག་རེ་བྱས་ན་ཅིག་འགྲིག་གི་རེད། ད་ཡང་འདི་ཅི་རང་སྦྱོང་བྱེད།